This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་28དང་ཕྱི་ལོ་2018ལོའི་ཕྱི་ཟླ་4པའི་ཚེས་13རེས་གཟའ་པ་སངས་ཉིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་དེ་བཀོད་སྒྲིག་གནང་མཁན་ཕྲེང་རིང་བསྟན་འཛིན་ནོར་བུ་ལགས་དང་། འཕྲུལ་གཏོང་ལག་རྩལ་བ་ཌེ་ཝིད་ཌོབ་ལར། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་ཚེ་བརྟན་རྡོ་རྗེ་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་བཅས་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་དེ་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མདོ་སྨད་འབོ་ར་ནས་ཡིན་པའི་བུད་མེད་ལྷ་མོ་སྒྲོལ་མ་ལགས་ལྷ་སར་གནས་མཇལ་དུ་ཕེབས་པའི་ཕེབས་ལམ་དུ། རྒྱ་ནག་གི་གསང་བའི་ལས་ཁུངས་ཀྱི་མི་སྣས་འཇུ་བཟུང་བྱས་པ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་ཨ་སི་ཁྲུ་ལི་ཡའི་ཆབ་སྲིད་ནང་རྒྱ་ནག་གཞུང་ནས་ཐེ་གཏོགས་བྱ་ཐབས་ཀྱི་གནད་དོན་རྐྱེན་པས་ཡུལ་གྲུ་གཉིས་ཀྱི་འབྲེལ་བའི་གནས་བབ་ཅུང་ཛ་དྲག་ཅན་ཞིག་ཏུ་གྱུར་ཡོད་པའི་སྐོར་གྱི་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་ཕྱི་རྒྱལ་དུ་བྲོས་བྱོལ་ལ་འབྱོར་བའི་རྒྱ་མི་རིགས་དོན་གཉེར་བ་ཚོར་རྒྱ་ནག་གི་སོ་ཉུལ་གྱི་འོག་ནས་ཐར་ཐབས་མེད་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། ཡང་དམིགས་བསལ་གྱི་ལེ་ཚན་ནང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སུའེ་ཏེན་ནང་བོད་མི་ཞིག་ལ་རྒྱ་ནག་གི་གསང་ཉུལ་བའི་ཉེས་འཛུགས་ཁྲིམས་གཏུག་བྱས་པའི་ཐད་ལ་བདེ་འཇགས་ཐོག་ནས་ཐུགས་འཚབ་ཡོད་ལུགས་གསུངས་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། དེ་ནས་འཛམ་གླིང་ནང་གི་སྙན་གྲགས་ཅན་གྱི་མི་སྣ་དང་ས་གནས་ཞེས་པའི་ལེ་ཚན་ནང་ར་ཤི་ཡའི་ཡུལ་གྱི་གནས་ལུགས་སྐོར་ཕྱོགས་བསྒྲིགས་ཞུས་པ་ཞིག་དང་། དེ་ནས་མཇུག་ཏུ་རྒྱ་ནག་དང་ཧོང་ཀོང་ཐེ་ཝན་ཞེས་པའི་ལེ་ཚན་ནང་རྒྱལ་སྤྱིའི་འགྲོ་བ་མིའི་སྲུང་སྐྱོབ་ཚོགས་པས་རྒྱ་ནག་གཞུང་གིས་འཇིགས་སྐུལ་དང་མགོ་སྐོར་སོགས་བཙན་དབང་གི་ཐབས་ལམ་འདྲ་མིན་བེད་སྤྱོད་བྱས་ནས་དོགས་གཞི་ཡོད་པ་ཟེར་བའི་མི་སྣ་འཇུ་བཟུང་བྱས་པ་ཚོར་ནག་ཉེས་ངོས་ལེན་བྱ་བཅུག་ནས་བརྙན་འཕྲིན་བརྒྱུད་ཕྱིར་བསྒྲགས་བྱས་པར་བརྟག་དཔྱད་གནང་ནས་སྙན་ཐོ་འདོན་སྤེལ་བྱས་པའི་སྐོར་བཅས་གསར་འགྱུར་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐོག་མར་དེ་གསར་འགྱུར་ཁག་ཅིག་ཚེ་བརྟན་རྡོ་རྗེ་ལགས་དང་ལྷུན་གྲུབ་ཚེ་རིང་ནས་སྙན་སྒྲོན་ཞུ་གི་ཡིན། བོད་མདོ་སྨད་འབོ་ར་ནས་ཡིན་པའི་བུད་མེད་ལྷ་མོ་སྒྲོལ་མ་ལགས་ལྷ་སར་གནས་མཇལ་དུ་ཕེབས་པའི་ལམ་བར་དུ་རྒྱ་ནག་གི་གསང་བའི་ལས་ཁུངས་ཀྱི་མི་སྣས་འཇུ་བཟུང་བྱས་འདུག་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ཟངས་ཆུ་རྫོང་གི་འབོ་ར་ས་གནས་ནས་ཡིན་པའི་ལོ་ན་60ལྷག་ཟིན་པའི་ལྷ་མོ་སྒྲོལ་མ་ལགས་ཕྱི་ཟླ་3པའི་ཚེས་28ཉིན་ཁོང་གི་སྤུན་མཆེད་འགའ་ཤས་དང་མཉམ་དུ་ལྷ་སར་གནས་སྐོར་ལ་ཕེབས་པའི་ཆེད་དུ་བལ་ཡུལ་ནས་ཐོན་ཏེ། གཟའ་འཁོར་གཅིག་ཙམ་གྱི་རྗེས་སུ་མཚོ་སྔོན་གྱི་མགོ་ལོག་དར་ལག་རྫོང་དུ་འབྱོར་མཚམས། དམག་ཆས་མ་གྱོན་པའི་རྒྱ་ནག་གཞུང་གི་བདེ་སྲུང་མི་སྣས་ལྷ་མོ་སྒྲོལ་མ་ལགས་སུ་སྐད་ཆ་བཤད་དགོས་ཡོད་ཟེར་ཟུར་དུ་བཙན་ཁྲིད་བྱས་འདུག་ལ། དེ་ནས་བཟུང་ད་བར་ལྷ་མོ་སྒྲོལ་མ་ལགས་གར་སོང་ཆ་མེད་དུ་གྱུར་ཡོད་པའི་སྐོར་བོད་མི་མང་སྤྱི་འཐུས་ངག་དབང་མཐར་ཕྱིན་ལགས་སུ་བོད་ནས་གནས་ཚུལ་འབྱོར་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག་ཡང་རྒྱ་ནག་གཞུང་གི་བདེ་སྲུང་མི་སྣས་ལྷ་མོ་སྒྲོལ་མ་ལགས་ཀྱི་སྤུན་མཆེད་དང་རོགས་པ་ཚོར་གལ་ཏེ་ལྷ་མོ་སྒྲོལ་མའི་སྐོར་གྱི་གནས་ཚུལ་ཕྱིར་བསྒྲགས་བྱས་པ་ཡིན་ན། ཁོང་ཚོར་ཡང་ཉེན་ཁ་ཡོད་པའི་འཇིགས་སྐུལ་གྱི་ཉེན་བརྡ་ཡང་བཏང་ཡོད་པ་རེད། ལྷ་མོ་སྒྲོལ་མ་ལགས་བཀག་སྐྱིལ་བྱས་པའི་རྒྱུ་མཚན་ནི་2012ལོར་ཁོང་གི་སྤུན་མཆེད་དགེ་འདུན་པ་སངས་རྒྱ་མཚོ་ལགས་ཞུ་བ་ཞིག་གིས་འབོ་ར་ཡུལ་ཚོའི་ཁྲོམ་གཞུང་དུ་བོད་ལ་རང་དབང་དགོས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་སུ་བཅུག་དགོས་ཞེས་ཞི་བའི་འབོད་ཚིག་སྒྲོག་པར་བརྟེན་ནས་འཛིན་བཟུང་བཙོན་འཇུག་བྱས་པའི་སྐབས། ལྷ་མོ་སྒྲོལ་མ་ལགས་ཀྱིས་སངས་རྒྱས་རྒྱ་མཚོ་ལགས་སུ་བཙོན་ཁང་ནང་ཞལ་ལག་ཕུལ་བར་ཕེབས་པ་ནས་བཟུང་། རྒྱ་ནག་གཞུང་གིས་ལྷ་མོ་སྒྲོལ་མ་ལགས་ལ་དམ་དྲག་བྱེད་འགོ་བཙུགས་ནས། ཆབ་སྲིད་ཀྱི་དོགས་གཞིའི་འོག་ཏུ་ཁོང་གི་འགྲོ་སྡོད་རང་དབང་མེད་པ་བཟོས་ཏེ། བླ་བྲང་བཀྲ་ཤིས་འཁྱིལ་ལྟ་བུར་གཉེན་འཕྲད་དུ་བསྐྱོད་པའི་སྐབས་སུ་ཡང་། འབྲེལ་ཡོད་ས་གནས་རྒྱ་ནག་ལས་ཁུངས་ལ་དམིགས་བསལ་ཆོག་མཆན་ཞུ་དགོས་ཀྱི་ཡོད་པ་རེད་འདུག་ ལྷ་མོ་སྒྲོལ་མ་ལགས་ཀྱི་འགྲོ་སྐྱོད་ཀྱི་རང་དབང་ཐོག་རྒྱ་ནག་གཞུང་གིས་དམ་དྲག་བྱས་པའི་འོག་ས་གནས་གཞན་དུ་ཡང་གནས་མཇལ་དུ་འགྲོ་སྐབས་ཆོག་མཆན་ཞུ་དགོས་ཀྱི་ཡོད་པ་མ་ཟད། ལྷག་པར་དུ་གསུམ་བཅུའི་དུས་དྲན་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སོགས་ཀྱི་སྐབས། ལྷ་མོ་སྒྲོལ་མ་ལགས་ནང་ནས་ཕྱིར་ཡར་མར་བསྐྱོད་པའི་སྐབས་སུ། རྒྱ་ནག་གཞུང་གི་བདེ་སྲུང་མི་སྣས་ཁོང་ལ་དྲི་རྩད་ནན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་སྤེལ་ནས་བཀོད་བཞག། རྒྱ་ནག་གིས་རེས་གཟའ་ཕུར་བུ་ཉིན་ཡུལ་དེ་དང་ཐེ་ཝན་མཚོ་ཁར་མེ་འཕེན་དངོས་སུ་བྱེད་པའི་དྲག་པོའི་སྦྱོང་བརྡར་ཞིག་བྱས་ཡོད་སྐོར་བརྗོད་ཡོད་འདུག། གོང་ཞུས་རྒྱ་ནག་གི་དམག་སྦྱོང་དེའི་གསལ་བསྒྲགས་དེ། སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་རྒྱ་མཚོའི་ཉེ་འགྲམ་ཧའེ་ནན་ཞིང་ཆེན་གྱི་མཚོ་ཁར་དྲག་པོའི་དཔུང་དམག་གཏོར་བཤིག་གི་ལས་དོན་སྤེལ་བའི་དུས་སྐབས་འཁེལ་ཡོད་པ་རེད། སྲིད་འཛིན་ཞི་ཅིན་ཕིང་ཡིས་དམག་གི་གྱོན་ཆས་ཤིག་སྤྲས་ནས་ད་ལྟའི་དུས་སྐབས་འདི། མི་དམངས་ཀྱི་མཚོ་དམག་འཛུགས་སྐྲུན་བྱེད་དགོས་པའི་དམིགས་ཡུལ་དེ་ཛ་དྲག་གི་དུས་སྐབས་ཆེ་ཤོས་དེ་ཆགས་ཡོད་པ་རེད་ཅེས་དང་། ང་ཚོས་འཛམ་གླིང་ནང་གི་མི་དམངས་ཀྱི་མཚོ་དམག་ལེགས་ཤོས་དེ་བཟོ་ཐུབ་རྒྱུར་འབད་བརྩོན་བྱེད་དགོས་ཞེས་བརྗོད་ཡོད་འདུག། རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་གོང་ཞུས་ཀྱི་རྒྱ་ནག་གིས་དངོས་སུ་མེ་འཕེན་བྱས་པའི་དྲག་པོའི་སྦྱོང་བརྡར་དེར། མཁའ་དམག་གི་གནམ་གྲུ་ཐོག་ཐོབ་པ་གཅིག་ཤོས་ལོའི་ནང་ཞེས་པའི་དམག་གྲུ་དེ་དང་། གཞན་མཚོ་དམག་གི་དམག་གྲུ་གྲངས་48་དང་། ཐད་འཕུར་གནམ་གྲུ་གྲངས་76། མེ་འཕེན་བྱེད་པའི་གནམ་དམག་གི་གནམ་གྲུ་དང་། དམག་མི་གྲངས་1000་ལྷག་མཉམ་ཞུགས་བྱས་པ་དེ་ནི་རྒྱ་ནག་གུང་ཁྲན་ཏང་གཞུང་དེ་ཕྱི་ལོ་1949་ལོར་འགོ་འཛུགས་བྱུང་བ་ནས་ཆེ་ཤོས་དེ་ཆགས་ཀྱི་ཡོད་འདུག། གོང་ཞུས་རྒྱ་ནག་གི་ཧ་ཅང་གི་གཞི་རྒྱ་ཆེ་བའི་མཚོ་དམག་གི་སྦྱོང་བརྡར་དེར། ཐེ་ཝན་བདེ་སྲུང་ལྷན་ཁང་གིས་ད་ཐེངས་ཀྱི་རྒྱ་ནག་གི་དྲག་པོའི་སྦྱོང་བརྡར་དེ་ཡུལ་དེའི་ནམ་རྒྱུན་ལོ་ལྟར་དམག་སྦྱོང་བྱེད་སྲོལ་ཡོད་པ་ལྟར་ཡིན་སྐོར་དང་། དེར་ཡིད་གཟབ་ཐོག་རྟོག་ཞིབ་གནང་གི་ཡོད་པ་དང་། ཐེ་ཝན་གྱི་ཆབ་འབངས་ཚོས་དེའི་ཐད་བློ་འཚབ་གནང་དགོས་མ་མཆིས་པའི་སྐོར་གསུངས་འདུག། ཉེ་ཆར་ཨ་མི་རི་ཀས་ཐེ་ཝན་དང་འབྲེལ་ལམ་ཟབ་ཏུ་བཏང་གནང་བ་དང་། ལྷག་པར་དུ་ཐེ་ཝན་གྱི་མཚོ་དམག་ལ་མཚོ་འོག་དམག་གྲུ་བཟོ་སྐྲུན་ཆོག་པའི་འཕྲུལ་རིག་མཁོ་སྤྲོད་བྱ་རྒྱུའི་ཁས་ལེན་བྱས་པ་དེས། རྒྱ་ནག་གི་ཁོང་ཁྲོ་ཧ་ཅང་གི་ཆེན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་བཞག། ཡང་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་རྒྱ་ནག་ནི་འཛམ་གླིང་ཐོག་སྲོག་ཁྲིམས་མང་ཤོས་གཅོད་མཁན་གྱི་རྒྱལ་ཁབ་དེ་ཡིན་པའི་སྙན་ཐོ་འདོན་སྤེལ་གནང་བཞག། དེ་ཡང་ཕྱི་ཟླ་4་པའི་ཚེས་12་ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉེས་ཡངས་ཚོགས་པས་སྙན་ཐོ་འདོན་སྤེལ་གནང་བ་དེའི་ནང་དུ། ཕྱི་ལོ་2017་ལོའི་ནང་འཛམ་གླིང་ཁྱོན་ཡོངས་ནས་རྒྱལ་ཁབ་23་ནང་རྒྱ་ནག་ནི་མི་སྲོག་མང་ཤོས་གཅོད་མཁན་གྱི་རྒྱལ་ཁབ་དེ་ཡིན་ཞིང་། ན་ནིང་ལོར་འཛམ་གླིང་ཡོངས་སུ་མི་སྲོག་ཁྲིམས་བཅད་པའི་གྲངས་འབོར་དེ་993་བར་དུ་ཉུང་དུ་ཕྱིན་ཏེ། དེའི་སྔོན་གྱི་2016་ལོ་དང་བསྡུར་ན་སྲོག་ཁྲིམས་བཅད་པའི་གྲངས་འབོར་ལས་4%་ཉུང་དུ་ཕྱིན་ཡོད་པ་དང་། ཡང་ཕྱི་ལོ་2015་ལོ་ལས་39%་ཉུང་དུ་ཕྱིན་ཡོད་པའི་སྐོར་བཀོད་འདུག། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་སྙན་ཐོའི་ནང་དུ། མ་གཞི་རྒྱ་ནག་ནང་གི་མི་སྲོག་ཁྲིམས་བཅད་རྒྱུའི་གྲངས་འབོར་གྱི་གནས་ཚུལ་དེ་རྒྱ་ནག་རྒྱལ་ཁབ་ཀྱི་གསང་བའི་ཁྱབ་ཁོངས་བརྩི་གི་ཡོད་ན་ཡང་། 2017་ལོའི་ནང་རྒྱ་ནག་ནང་མི་སྲོག་ཁྲིམས་བཅད་པའི་སྤྱིའི་བསྡོམས་འབོར་དེ་སྟོང་ཕྲག་མང་པོ་ཡིན་པ་དང་། ཡང་ན་འཛམ་གླིང་གི་རྒྱལ་ཁབ་གཞན་དག་ཚང་མའི་སྲོག་ཁྲིམས་བཅད་པའི་གྲངས་འབོར་ལས་ཀྱང་མང་བ་ཡོད་སྲིད་པར་ངོས་འཛིན་གནང་གི་ཡོད་པ་རེད། དེའི་སྔོན་གྱི་ལོར་ཚོགས་པ་དེའི་སྲོག་ཁྲིམས་བཅད་པའི་སྐོར་གྱི་སྙན་ཐོའི་ནང་རྒྱ་ནག་ནི་འཛམ་གླིང་རྒྱལ་ཁབ་ཡོངས་ཀྱི་སྲོག་ཁྲིམས་མང་ཤོས་བཅད་མཁན་དེ་ཡིན་པའི་སྐོར་བཀོད་ཡོད་པ་རེད། ཡང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་མི་སྲོག་ཁྲིམས་བཅད་མང་ཤོས་གོ་རིམ་བསྒྲིགས་པའི་ནང་དུ། ན་ནིང་ལོར་སྲོག་ཁྲིམས་གཅོད་མང་ཤོས་དེ་རྒྱ་ནག་ཕར་ཕུད་པའི་སྲོག་ཁྲིམས་མང་ཤོས་བཅད་མཁན་རྒྱལ་ཁབ་བཞི་གོ་རིམ་བསྒྲིགས་ནས་བཀོད་ཡོད་པ་དེའི་ནང་ཨི་རན་དང་། དེ་ནས་སའུ་ཏི་ཨ་ར་བི་ཡ། དེ་རྗེས་ཨི་རག་དང་། དེ་ནས་པ་ཀི་སི་ཐན་བཅས་གོ་རིམ་བསྒྲིགས་པའི་ནང་བཀོད་བཞག། རྒྱ་ནག་གི་ཚོང་དོན་ལྷན་ཁང་གིས་རེས་གཟའ་ཕུར་བུ་ཉིན་ཨ་མི་རི་ཀ་དང་ཚོང་དོན་གྲོས་མོལ་གནང་རྒྱུར་ལྷག་བསམ་རྣམ་དག་གི་རྣམ་འགྱུར་ཞིག་སྟོན་གྱི་མེད་ལུགས་དང་། གལ་སྲིད་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཕྱོགས་ཕན་ཚུན་བར་གྱི་ད་ལྟའི་ཚོང་འབྲེལ་གྱི་དཀའ་རྙོག་དེ་ཛ་དྲག་ཏུ་བཏང་གནང་བ་ཡིན་ན། ཕར་ལན་སློག་རྒྱུའི་ཁས་ལེན་བྱས་ཡོད་འདུག། རེས་གཟའ་མིག་དམར་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡིས་གཏམ་བཤད་ཞིག་གནང་བའི་ནང་། རྒྱ་ནག་གི་ཁྲོམ་ར་སྒོ་ཕྱེ་རྒྱུ་ཡིན་ལུགས་དང་། རྒྱ་ནག་གིས་ཕྱིའི་རྒྱལ་ཁབ་ཁག་ནས་ནང་འདྲེན་བྱས་པའི་ཅ་དངོས་ཁག་ཅིག་ཐོག་ཁྲལ་གཅོག་ཆ་བྱེད་རྒྱུ་ཡིན་ལུགས་བརྗོད་པ་དེར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་དགའ་བསུ་ཞུས་པར། རྒྱལ་ཁབ་གཉིས་བར་གྱི་ད་ལྟའི་ཚོང་འབྲེལ་གྱི་དཀའ་རྙོག་དེ་ཆུང་དུ་འགྲོ་བའི་རེ་བ་ཞིག་བསྐྲུན་ཡོད་འདུག། ཡིན་ནའང་། རྒྱ་ནག་གཞུང་གི་ཚོང་དོན་ལས་ཁང་གི་མགྲིན་ཚབ་པ་ཀའོ་ཧྥེང་ཡིས་གསར་འགོད་པར་འཆར་ཅན་གྱི་གསར་འགོད་ལྷན་ཚོགས་ཤིག་གི་ཐོག་ གོང་ཞུས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བརྗོད་པའི་གཏམ་བཤད་དེ། ད་ལྟའི་རྒྱ་ནག་དང་ཨ་མི་རི་ཀའི་བར་གྱི་ཚོང་འབྲེལ་གྱི་དཀའ་རྙོག་དེ་དང་འབྲེལ་བ་མེད་སྐོར་དང་། དེ་ཨ་མི་རི་ཀར་ཆག་ཡང་གནང་བར་ངོས་འཛིན་བྱས་ན་འགྲིག་གི་མེད་སྐོར་བརྗོད་ཡོད་འདུག་ཡང་ཁོང་གིས་ཨ་མི་རི་ཀའི་ནང་གི་མི་འགའ་ཤས་ཀྱིས་ད་ལྟའི་གནས་སྟངས་དེ་མགོ་ཚོས་པའི་རེ་བ་བྱེད་ཀྱི་ཡོད། གལ་སྲིད་ཨ་མི་རི་ཀའི་གཞུང་གིས་ད་ལྟའི་དཀའ་རྙོག་དེ་ཇེ་ཆེར་གཏང་རྒྱུའི་ལས་དོན་སྤེལ་གནང་བ་ཡིན་ན། ང་ཚོས་ཐེ་ཚོམ་མེད་པར་ཕར་རྒོལ་བྱེད་ཀྱི་ཡིན་ཞེས་བརྗོད་ཡོད་འདུག་ཡིན་ནའང་ཨ་མི་རི་ཀའི་གཞུང་གི་དཔོན་རིགས་ཁག་ཅིག་དང་གནད་དོན་དབྱེ་ཞིབ་གནང་མཁན་རྣམས་ཀྱིས་མཐའ་མ་དེར་ད་ཐེངས་ཀྱི་ཡུལ་གཉིས་བར་གྱི་ཚོང་འབྲེལ་གྱི་དཀའ་རྙོག་དེ་གྲོས་མོལ་གྱི་ལམ་ནས་སེལ་ཐུབ་རྒྱུ་ཡིན་སྐོར་གསུང་མཁན་ཡང་ཡོད་པའི་གནས་ཚུལ་ཐོན་འདུག་ཡང་རྒྱ་ནག་གི་མཐོ་རིམ་དཔོན་རིགས་སུན་ཀྲེང་ཚའེ་ཟེར་བ་དེས་མི་དམངས་ཤོག་སྒོར་ས་ཡ་170་ཐམ་པ་ལྷག་ཙམ་རྔན་པ་ལྐོག་ལེན་བྱས་པ་གཟའ་ཕུར་བུའི་ཉིན་ངོས་ལེན་བྱས་པ་དེ་ནི་ཞི་ཅིན་ཕིང་གིས་མུ་མཐུད་དེ་ལྐོག་ཟར་རྡུང་རྡེག་གཏོང་བའི་འཐབ་རྩོད་ལས་འགུལ་སྤེལ་བཞིན་ཡོད་པའི་སྐོར་གྱི་གནས་ཚུལ་འདུག་ད་ལོ་ལོ་ན་54་ཟིན་པའི་སུན་ཀྲེང་ཚའེ་ཟེར་བ་དེ་ནི་ན་ནིང་སྤྱི་ཟླ་7་པ་ནས་བཟུང་རྒྱ་ནག་གི་ཁྲུང་ཆིང་གྲོང་ཁྱེར་ཨུ་ཡོན་ལྷན་ཁང་གི་དམར་ཤོག་ཚོགས་པའི་དྲུང་ཆེའི་ལས་གནས་ནས་གནས་དབྱུང་བཏང་པའི་དཔོན་རིགས་ཀྱི་གྲས་ཤིག་ཡིན་པ་དང་། ཁོ་པ་དེ་སྔ་རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་མི་རབས་དྲུག་པའི་རྗེས་འཛིན་པ་དེ་ཡིན་པར་ཚོད་དཔག་ཡང་བྱེད་མྱོང་ཡོད། ཁ་ས་ཁྲིམས་ཁང་ནས་མགོ་བོ་སྒུར་ནས་ཡིག་ཐོག་ནས་ངོས་ལེན་བྱས་པའི་སྐོར་རྒྱ་ནག་གཞུང་ཕྱོགས་ཀྱི་བརྙན་འཕྲིན་སོགས་ཀྱི་ནང་གནས་ཚུལ་བཀོད་ཡོད་པ་རེད། འོན་ཀྱང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་རྒྱ་ནག་གཞུང་གིས་ལྐོག་ཟར་རྡུང་རྡེག་གཏོང་བའི་ལས་འགུལ་གྱི་རྒྱབ་ལྗོངས་ཀྱི་ཀུན་སློང་དེ་གཙང་མ་མེད་པར་སྐྱོན་བརྗོད་གནང་གི་ཡོད་པ་རེད། རྒྱ་ནག་གི་ཐེན་ཅིན་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་ཨང་དང་པོའི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བ་ལྟར་ན། སྤྱི་ཟླ་4་པའི་ཚེས་12་ཀྱི་སྔ་དྲོར་ཁྲུང་ཆིང་གྲོང་ཁྱེར་ལྷན་ཁང་གི་དམར་ཤོག་ཚོགས་པའི་དྲུང་ཆེ་ཟུར་པ་སུན་ཀྲེང་ཚའེ་ཡིས་ལྐོག་རྔན་སྤྲོད་ལེན་གྱི་གྱོད་གཞི་དེར་འབྲིང་རིམ་མི་དམངས་ཁྲིམས་ཁང་དང་པོས་ཡོངས་གྲགས་ཐོག་ཞིབ་བཤེར་བྱས་པའི་སྐོར་བཀོད་འདུག་མ་གཞི་ཞུ་གཏུག་གི་ཡི་གེ་དེའི་ནང་དུ་སུན་ཀྲེང་ཚའེ་ཡིས་ལྐོག་རྔན་ལེན་པར་ཉེས་འཛུགས་བྱས་ཡོད་ན་ཡང་། རྒྱ་ནག་གི་འགོ་ཁྲིད་རིམ་པས་གྱོད་གཞི་དེར་ཆབ་སྲིད་ཀྱི་རྒྱུ་རྐྱེན་ཡང་ཡོད་ལུགས་གསལ་པོ་བྱས་ནས་བཤད་ཡོད་པ་རེད། ན་ནིང་སྤྱི་ཟླ་11་པའི་ཟླ་བ་4་པའི་ནང་སུན་ཀྲེང་ཚའེ་ཡིས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དུ་འགྲོ་རྒྱུའི་ཐོབ་ཐང་མེད་པ་ཆགས་པ་རེད། ཡིན་ན་ཡང་རྒྱ་ནག་གི་ཆེས་མཐོའི་ཁྲིམས་ཁང་གིས་ན་ནིང་སྤྱི་ཟླ་12་པའི་ཚེས་11་ཉིན་སུན་ཀྲེང་ཚའེ་ཡི་གྱོད་གཞིར་ཞིབ་བཤེར་བྱས་པ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག། གསན་མཁན་རྣམ་པ་ཚོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཉེ་ཆར། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་སྐུ་ཞབས་ཨན་ཏོ་ནི་ཡོ་གུ་ཏེ་རེས་མཆོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་སྐབས། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་མ་གནང་བ་དེར། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་སྐྱོན་བརྗོད་གནང་ཡོད་འདུག། འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་སྐྱོན་བརྗོད་དེའི་ནང་། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་གོ་ཏེ་རེས་ཡིས་སྲིད་འཛིན་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་དུ་བསྐྱར་དུ་འོས་འདེམས་བྱུང་བར་འཚམས་འདྲི་གནང་སྐབས་དེ་ནི་མི་འོས་ཤིང་། ཞི་ཅིན་ཕིང་འོས་བསྡུའི་ལམ་ནས་སྲིད་འཛིན་གྱི་གོ་གནས་སུ་སླེབས་པ་ཞིག་མིན་པ་མ་ཟད། ཁོང་གིས་ཉེ་ཆར་རྒྱ་ནག་གི་སྲིད་དབང་དེ་དུས་ཚོད་ངེས་མེད་བར་བཟུང་རྒྱུའི་ཐག་གཅོད་བྱས་ཡོད་པའི་སྐོར་སྐྱོན་བརྗོད་གནང་ཡོད་འདུག། ཡང་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་མཉམ་ལས་དོན་སྤེལ་མཁན་ཐོག་སུན་གཙེར་དང་། འགྲོ་བ་མིའི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་རྣམ་པར་རྒྱ་ནག་ནང་བསྐྱོད་བཅུག་གི་མེད་པ་མ་ཟད། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་མཁས་པ་རྣམས་ལ་སྡིགས་སྐུལ་བྱས་པ་སོགས་ཀྱི་སྐོར་རྒྱལ་ཚོགས་ཀྱི་དྲུང་ཆེས་གླེང་སློང་མ་གནང་བར། དེ་ལས་ལྡོག་སྟེ་རྒྱ་ནག་གི་སྲིད་འཛིན་གྱིས་རྒྱལ་ཚོགས་ཀྱི་ལས་དོན་ཐོག་རོགས་ཕན་གནང་བའི་སྐོར་གླེང་སློང་གནང་བ་དེ་ནི་འོས་འཚམ་ཞིག་གཏན་ནས་མིན་སྐོར་སོགས་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པའི་གནས་ཚུལ་ཐོན་འདུག། ཡང་རྒྱ་ནག་གི་བྱང་ངོས་སུ་ས་ཁུལ་དུ་འབར་རྫས་ཊོན་5་ལྷག་ཙམ་བླུགས་པའི་མོ་ཊ་ཞིག་འབར་གས་ཤོར་ནས་མི་བདུན་རྐྱེན་འདས་བཏང་པ་དང་མི་13་ལ་རྨས་སྐྱོན་ཕོག་ཡོད་པའི་གནས་ཚུལ་འདུག། རེས་གཟའ་ཕུར་བུའི་ཉིན་ཨེ་པི་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་ཧྲན་ཞི་ཞིང་ཆེན་ཀྲེན་ཨན་རྫོང་གི་གཞུང་འབྲེལ་དྲ་རྒྱའི་ཐོག་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། མོ་ཊའི་འབར་གས་དེ་ནི་གཟའ་མིག་དམར་གྱི་མཚན་མོར་མཛོད་ཁང་ཞིག་གི་ཕྱི་ལོགས་ལ་ཡིན་ལུགས་བརྗོད་ཡོད་པ་རེད། བརྟག་དཔྱད་བྱས་པའི་རྗེས་མོ་ཊའི་ནང་འབར་གས་བྱུང་བ་དེ་ནི་རྒྱ་ནག་ཧེ་ནན་གུའུ་ཧྲི་ཧྭ་ཐུང་རྫས་འགྱུར་ཚད་ཡོད་ཚོང་དོན་ཁང་གི་འབར་རྫས་དབོར་མཁན་གྱི་མོ་ཊ་ཞིག་ཡིན་པ་དང་། མོ་ཊའི་ཨང་རྟགས་SA3766་བྱས་པ་དེའི་ནང་དུ་ འབར་རྫས་ཀྲོན་5་དང་ཚེག་28་བླུགས་ཡོད་པ་དང་། འབར་རྫས་དབོར་འདྲེན་བྱེད་ས་དེ་ཧྲན་ཞི་གི་འབར་རྫས་མཛོད་ཁང་ཞིག་གི་གྱང་གི་ཕྱི་ལོགས་ལ་འབར་གས་བྱུང་ཡོད་ལུགས་བརྗོད་བཞག་ད་ལྟའི་ཆར་རྨས་སྐྱོན་ཕོག་པའི་མི་13་སྨན་ཁང་དུ་སྨན་བཅོས་བྱེད་བཞིན་ཡོད་པ་དང་། མི་གཅིག་སྨན་ཁང་ནས་ཕྱིར་ལོག་བཏང་པ། མི་བདུན་འདས་གྲོངས་ཕྱིན་པ་སྤྱི་བདེ་མི་སྣས་ངེས་གཏན་ཡིན་པ་བརྗོད་འདུག་ཡང་གནས་ཚུལ་སྤེལ་བའི་ནང་། མ་གཞི་ཉེ་བའི་ལོའི་ནང་རྒྱ་ནག་གི་བཟོ་ལས་བདེ་འཇགས་ལ་ཡར་རྒྱས་ཕྲན་བུ་ཕྱིན་ཡོད་ན་ཡང་། གཞི་རྒྱ་ཆེ་བའི་ལས་འཛོལ་སྔར་བཞིན་ཐོན་བཞིན་ཡོད་པ་རེད། གློ་བུར་གྱི་ལས་འཛོལ་འགའ་ཞིག་ནི་ལྐོག་ཟ་དང་། ཁྲིམས་ལག་བསྟར་བྱ་ཕྱོགས་དང་འབྲེལ་བ་ཡོད་པ། དཔེར་ན། 2015་ལོར་གྲུ་ཁའི་གྲོང་ཁྱེར་དུ་འབར་རྫས་གཏོར་རྒོལ་བྱུང་ནས་མི་173་རྐྱེན་འདས་ཕྱིན་ཡོད་པ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག་ལོ་འདིའི་རྒྱལ་སྤྱིའི་ཁེན་སི་གློག་བརྙན་དུས་སྟོན་དེར་རྒྱལ་སྤྱིའི་ནང་གི་སྲིད་དོན་གྱི་ལྟ་བ་ཐ་དད་འཛིན་མཁན་ཁག་ཅིག་གི་གློག་བརྙན་ཁག་ཅིག་སྟོན་གནང་རྒྱུ་ཡིན་འདུག་དེ་ཡང་ལོ་འདིའི་ཧྥ་རན་སི་ཁེན་སི་གློག་བརྙན་དུས་སྟོན་དེར་ཨི་རན་གྱི་གློག་བརྙན་བཀོད་སྒྲིག་གནང་མཁན་སྐུ་ཞབས་ཇཱ་ཧྥར་པ་ན་ཧི་དང་། ར་ཤི་ཡའི་གློག་བརྙན་བཀོད་སྒྲིག་གནང་མཁན་སྐུ་ཞབས་ཀི་རིལ་སི་རི་བིན་ནི་ཀོབ་རྣམ་གཉིས་ཀྱིས་བཟོས་གནང་བའི་གློག་བརྙན་ཁག་གཉིས་དུས་སྟོན་དེའི་པཱལ་མི་ཌི་ཨོར་ཞེས་པའི་གཟེངས་རྟགས་ཐོབ་རྒྱུའི་ཐོག་འཚང་སྙན་ཕུལ་ཡོད་ནའང་། གློག་བརྙན་བཀོད་སྒྲིག་གནང་མཁན་རྣམ་གཉིས་རང་རང་སོ་སོའི་ཡུལ་ནས་ཕྱིར་ཐོན་བྱེད་རྒྱུར་འབྲེལ་ཆགས་གཞུང་གཉིས་ཀྱིས་བཀག་འགོག་བྱེད་ཀྱི་ཡོད་འདུག་ཨི་རན་གྱི་མི་སེར་སྐུ་ཞབས་པ་ན་ཧི་ཡིས་གློག་བརྙན་བཀོད་སྒྲིག་གནང་བ་དེ། Three Faces། མིའི་ངོ་གདོང་གསུམ་ཞེས་པ་དེ་ཡིན་ཞིང་། ཡང་སྐུ་ཞབས་སི་རི་བིན་ནི་ཀོབ་ཡིས་གློག་བརྙན་ལེ་ཏྲོ་ཞེས་པ་དེ་བཀོད་སྒྲིག་གནང་ཡོད་འདུག་གོང་ཞུས་གློག་བརྙན་དེ་དག་ནང་སྲིད་དོན་གྱི་གནད་དོན་ཇི་ཡིན་གནས་ཚུལ་ཁ་གསལ་བཀོད་གནང་མི་འདུག་ཡང་གོང་ཞུས་ཀྱི་གློག་བརྙན་གྱི་དུས་སྟོན་དེར་ཨ་མི་རི་ཀའི་གློག་བརྙན་བཀོད་སྒྲིག་གནང་མཁན་སི་པའིག་ལི་ཡིས་བཀོད་སྒྲིག་གནང་བའི་ Black Klansman ཞེས་པ་དེ་སྟོན་གནང་རྒྱུ་དང་། དེའི་ནང་ཨ་མི་རི་ཀའི་མི་རིགས་ནག་པོའི་སྐོར་སྲུང་བ་ཞིག་མི་རིགས་དཀར་པོའི་རིང་ལུགས་ཀྱི་ལྟ་བ་འཛིན་མཁན་ཀུ་ཀླེག་སི་ཁཱན་ཞེས་པའི་ཚོགས་པ་དེའི་ནང་སིམ་འཛུལ་བྱས་པའི་སྐོར་ཡིན་འདུག་གཞན་ཡང་ཨེ་ཤི་ཡའི་གླིང་ཆེན་ནས་བཟོས་གནང་བའི་གློག་བརྙན་ཁོངས་གློག་བརྙན་གྲངས་བཞི་དང་། དེའི་ནང་རྒྱ་ནག་གི་གློག་བརྙན་བཀོད་སྒྲིག་གནང་མཁན་སྐུ་ཞབས་ཇའི་ཛན་ཁི་དང་། ཉི་ཧོང་གི་གློག་བརྙན་བཀོད་སྒྲིག་གནང་མཁན་སྐུ་ཞབས་ཧི་རོ་ཀ་ཛུ་ཀོ་རི་ཨེ་ཌ་ཡིས་བཀོད་སྒྲིག་གནང་བའི་གློག་བརྙན་ཁག་གཉིས་ཚུད་ཡོད་པའི་གནས་ཚུལ་ཐོན་བཞག་ཡང་སོག་ཡུལ་གྱི་སྲིད་བློན་ཟུར་པ་གཉིས་ལ་གཏེར་ཁའི་ཉོ་ཚོང་ཁྲོད་དུ་ལྐོག་ཟ་དང་དབང་ཆ་ལོག་པར་སྤྱད་པའི་ཉེས་འཛུགས་ཐོག་ནས་འཇུ་བཟུང་བྱས་ཡོད་ལུགས་གཟའ་ཕུར་བུའི་ཉིན་གནས་ཚུལ་སྤེལ་བཞག་རེས་གཟའ་ཕུར་བུའི་ཉིན་AFP་གསར་ཁང་སོགས་ཀྱི་ཐོག་གནས་ཚུལ་སྤེལ་བ་ལྟར་ན། ཁ་ཉིན་གཟའ་ལྷག་པའི་ཉིན་སོག་ཡུལ་གྱི་ལྐོག་ཟར་འགོག་རྒོལ་བྱེད་མཁན་གྱི་ལས་ཁུངས་ཀྱིས་སྲིད་བློན་ཟུར་པ་གཉིས་འཇུ་བཟུང་བྱས་ཏེ། གཞི་རྒྱ་ཆེ་བའི་གཏེར་ཁར་དབང་ཆ་བེད་སྤྱོད་དང་དེ་ལྐོག་ཟ་དང་ཐེ་གཏོགས་ཡོད་པའི་གྱོད་གཞིར་ཞིབ་བཤེར་བྱེད་པའི་ཆེད་དུ་ཡིན་ལུགས་བཀོད་འདུག་སོག་ཡུལ་གྱི་ལྐོག་ཟར་འགོག་རྒོལ་བྱེད་མཁན་རང་དབང་ལྡན་པའི་ལས་ཁུངས་དེས་སྲིད་བློན་སན་ཇི་བ་ཡར་ཁོང་སོག་ཡུལ་གཞུང་དང་ཁེ་ན་ཌའི་ཨ་ཝན་ཧོའི་གཏེར་ལས་ཚོང་དོན་ཁང་གཉིས་པོས་རྒྱ་ནག་དང་བར་ཐག་ཉེ་བའི་ས་མཚམས་སུ་གཏེར་ལས་ཀྱི་གྲོས་མཐུན་ཞིག་ལ་མཚན་རྟགས་བཀོད་པའི་རྒྱུ་རྐྱེན་གྱིས་གཟའ་འཁོར་ཁ་ཤས་ཕྱིན་པའི་རྗེས་ལ་ཁོང་གཟུགས་གཞི་བདེ་ཐང་མེད་པར་ཁ་གཡར་ནས་ལས་གནས་ནས་དགོངས་ཞུ་གནང་དགོས་བྱུང་ཡོད་པ་རེད། ད་དུང་སོག་ཡུལ་གྱི་ལྐོག་ཟ་ངོ་རྒོལ་བྱེད་མཁན་ལས་ཁུངས་དེས་སྤྱི་ལོ་2009་ལོར་མ་འཇོག་ཐོག་མ་བྱེད་མཁན་གཞུང་གི་སྲིད་བློན་གསུམ་གྱི་གྲས་ནས་དཔལ་འབྱོར་བློན་ཆེན་བ་ཡ་ཛོག་སང་ཀ་ཇག་ཞུ་བ་འཇུ་བཟུང་བྱས་ཡོད་པ་དང་། ཁོང་གིས་མ་འགྲིག་པའི་བྱ་བ་གང་ཡང་བྱས་མེད་ཞེས་གསུངས་ཡོད་པ་རེད། སོག་ཡུལ་གྲོས་ཚོགས་ནས་ཉོ་ཚོང་དེའི་ཐད་ལ་ཆོག་མཆན་སྤྲད་པ་དེ་ནི་དེའི་སྐབས་ཀྱི་གཏེར་ཁ་དང་ནུས་པའི་འབྱུང་ཁུངས་ཀྱི་བློན་ཆེན་གྱི་མཚན་རྟགས་བཀོད་ཙང་ཆོག་མཆན་སྤྲད་པ་ཡིན་ལུགས་གནས་ཚུལ་སྤེལ་བའི་ནང་བཀོད་བཞག་ཡང་རྒྱ་ནག་ནང་ཕྲུ་གུ་བུ་ཞིག་ཕ་མ་ལོ་ངོ་བཞིའི་རྗེས་སྣུམ་འཁོར་གདོང་ཐུག་ནང་འདས་གྲོངས་གྱུར་རྗེས་ཕྲུ་གུ་དེ་བུད་མེད་གཞན་ཞིག་གི་མངལ་བརྒྱུད་སྐྱེས་པའི་གནས་ཚུལ་བྱུང་ཡོད་འདུག་ཕྱི་ལོ་2013་ལོར་གོང་ཞུས་ཕྲུ་གུ་དེའི་ཕ་མ་གཉིས་ཀྱིས་ཕྲུ་གུ་སྐྱེ་རྒྱུའི་ཆེད་སྨན་དུག་དང་སྨན་བཅོས་བྱེད་སྐབས་སྣུམ་འཁོར་གདོང་ཐུག་བྱུང་ནས་རྐྱེན་ལམ་དུ་ཕྱིན་ཡོད་འདུག་གོང་ཞུས་ཕྲུ་གུ་དེ་ཕྱི་ལོ་2017་ཟླ་བ་12་པའི་ཚེས་9་ཉིན་སྐྱེས་པ་དང་། དེའི་མིང་ལ་ཏན་ཏན་ཞེས་རྒྱ་སྐད་ནང་མངར་མོ་ཞེས་གོ་དོན་ཡོད་འདུག་རྒྱ་ནག་ནང་ཕྲུ་གུ་བུད་མེད་གཞན་གྱི་མངལ་ནས་སྐྱེ་རྒྱུ་དེ་ཁྲིམས་འགལ་ཡིན་སྟབས། ཕྲུ་གུ་དེ་ལའོ་རྒྱལ་ཁབ་ཀྱི་བུད་མེད་ཞིག་གི་མངལ་ནས་སྐྱེ་དགོས་ཆགས་ཡོད་འདུག་ཡིན་ནའང་ཕྲུ་གུ་དེར་རྒྱ་མིའི་མི་སེར་གྱི་ཐོབ་ཐང་ཐོབ་ཆེད། ཕྲུ་གུ་དེའི་སྤོ་བོ་དང་རྨོ་མོ་རྣམ་པས་རང་གི་གཟུགས་ཁྲག་བརྟག་དཔྱད་བརྒྱུད་མི་སེར་གྱི་ཐོབ་ཐང་ལེན་ཐུབ་པ་བྱུང་ཡོད་པའི་གནས་ཚུལ་ཐོན་བཞག། མཚམས་འདིར་བོད་ནང་གི་བརྒྱུད་ལམ་ཐོག་ཐོན་པའི་གནས་ཚུལ་དང་འབྲེལ་བའི་སྐོར་ཅིག་ཞུ་གི་ཡིན། ཟླ་བ་4་པའི་ཚེས་11་ཉིན་ཤིན་ཧྭ་གསར་ལས་ཁང་གིས་སྤེལ་བའི་གནས་ཚུལ་ནང་། བོད་ལྗོངས་མངའ་རིས་ནས་བོད་ནང་གི་བང་སོ་ཆེས་སྔ་ཤོས་ཡིན་པ་རྙེད་པའི་སྐོར་ཞིག་དང་དེ་མིན་གྱི་གནས་ཚུལ་ཞིག་ཞུ་གི་ཡིན། བོད་རང་སྐྱོང་ལྗོངས་རིག་དངོས་སྲུང་སྐྱོབ་ཉམས་ཞིབ་ཁང་དང་ཧྲན་ཞི་ཞིང་ཆེན་གནའ་རྫས་རྟོག་ཞིབ་ཉམས་ཞིབ་ཁང་ཟུང་འབྲེལ་གྱི་གནའ་རྫས་རྟོག་ཞིབ་རུ་ཁག་གིས་མངའ་རིས་རྩྭ་མདའ་རྫོང་གི་གླང་ཆེན་ཁ་འབབ་ཀྱི་ཡན་ལག་ཆུ་རྒྱུག་སའི་ཟངས་མདའ་གྲོག་རོང་བརྒྱུད་ནས་དུས་ད་ལྟའི་བར་བོད་ནང་གི་ཆེས་སྔ་ཤོས་ཀྱི་བང་སོ་གསར་རྙེད་བྱུང་བ་འདི་ནི། ད་བར་ལོ་2310་དང་2128་བར་ཡིན་པ་རེད། སྔ་དུས་ཀྱི་བང་སོ་ནི་རྡོའི་བང་སོ་ཡིན་པ་དང་། དུས་མཇུག་ལ་ས་ཕུག་བརྒྱུད་ནས་བརྩིགས་པའི་བང་སོ་ཡིན་པ་རེད། རྡོ་ཆས་དང་ཟངས་ཆས། རྫ་ཆས་མཉམ་འདུས་བྱས་ཡོད་པ་དང་འབྲེལ། བང་སོའི་ནང་ནས་རྫ་དང་རྡོ། ཟངས། ལྕགས། ཤིང་། ཤེལ། སྒྲོམ་བུ། པགས་པ་སོགས་རྒྱུ་ཆ་རིགས་དངོས་རྫས་300་ཙམ་དང་། མིའི་ཀེང་རུས། རི་དྭགས་ཀྱི་རུས་སྒྲོམ། སོ་ལ་སོགས་ཀྱི་དཔེ་རྒྱུ་20་ཙམ་སྔོག་འདོན་བྱུང་བའི་སྐོར་ངོ་སྤྲོད་བྱས་ལུགས་བཀོད་འདུག། གནས་ཚུལ་གཞན་ཞིག་ནི། བོད་ལྗོངས་སུ་ཧ་ལམ་ལོ་36་གི་ནང་ཚ་དྲོད་འཕར་ཚད་འདི་གོ་ལ་ཧྲིལ་པོ་ལས་མཐོ་བ་ཡོད་པ་དང་། ལོ་36་གི་ནང་བོད་ལྗོངས་སུ་ཆར་ཆུ་འབབ་ཚད་ཆེ་རུ་ཕྱིན་ཞིང་། ཆ་སྙོམས་ལོ་10འི་ནང་ཧོ་སྨི་13་དང་ཚེག་2་ཡིན་པ་དང་། ས་ངོས་ཀྱི་དྲོད་ཇེ་འཕར་འགྲོ་གི་ཡོད་པ། ལོ་10འི་ནང་སེལ་སི་སི་ཀླད་ཀོར་ཚེག་32་འཕར་གྱི་ཡོད་པས། འཛམ་གླིང་ཁྱོན་ལས་དྲོད་ཚད་ཆེ་རུ་འགྲོ་བ་གསལ་པོ་ཡོད་ལུགས་སོགས་བཀོད་འདུག། ལྷན་རྒྱས་རྣམ་པ་ཚོ། གཤམ་ལ་གསར་འགྱུར་དང་འབྲེལ་བའི་ལེ་ཚན་དང་པོའི་ནང་། ཨོ་སི་ཀྲོ་ལི་ཡའི་ཆབ་སྲིད་ནང་རྒྱ་ནག་གཞུང་ནས་ཐེ་གཏོགས་བྱེད་ཐབས་ཀྱི་གནད་དོན་རྐྱེན་པས་ཡུལ་གྲུ་གཉིས་ཀྱི་འབྲེལ་བའི་གནས་བབ་ཅུང་ཛ་དྲག་ཅན་དུ་འགྱུར་བཞིན་ཡོད་པའི་སྐོར་དོན་གྲུབ་རྣམ་རྒྱལ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་གསན་རོགས་གནང་། ཨོ་སི་ཀྲོ་ལི་ཡའི་རྒྱལ་ཁབ་ཀྱི་ཆབ་སྲིད་ནང་རྒྱ་ནག་གཞུང་གིས་ཐེ་གཏོགས་བྱེད་པའི་གནད་དོན་དང་། དེ་བཞིན་ཞི་བདེ་རྒྱ་མཚོའི་ཁུལ་དུ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་བཅས་ཀྱི་རྐྱེན་པས། ཉེ་དུས་ཨོ་སི་ཀྲོ་ལི་ཡ་དང་རྒྱ་ནག་དབར་གྱི་འབྲེལ་ལམ་ཅུང་ཉམས་རྒུད་དུ་འགྲོ་བཞིན་ཡོད་འདུག། དེ་ཡང་ཚེས་12་རེས་གཟའ་ཕུར་བུའི་ཉིན་ཨོ་སི་ཀྲོ་ལི་ཡའི་མེལ་བོརན་གྲོང་ཁྱེར་ནང་རྟེན་གཞི་བྱས་པའི་3AW་ཞེས་པའི་བརྙན་འཕྲིན་ལས་ཁང་ནས་ཨོ་སི་ཀྲོ་ལི་ཡའི་སྲིད་བློན་མཱལ་ཀོམ་ཊརན་བུལ་མཆོག་ལ་ཨོ་སི་ཀྲོ་ལི་ཡ་དང་རྒྱ་ནག་དབར་གྱི་འབྲེལ་བའི་གནས་བབ་སྐོར་བཅར་འདྲི་ཞུ་སྐབས། སྲིད་བློན་མཆོག་གིས་ཨོ་སི་ཀྲོ་ལི་ཡའི་ཆབ་སྲིད་ནང་ཕྱི་ཕྱོགས་ཀྱི་ཐེ་བྱུས་དང་ཤུགས་རྐྱེན་འགོག་སྲུང་སླད་གྲོས་ཚོགས་ནང་ཁྲིམས་འཆར་བཏོན་ཡོད་པ་དང་། རྒྱ་ནག་ངོས་ནས་ཁྲིམས་འཆར་དེ་བཞིན་རྒྱ་ནག་ལ་ཆེད་དུ་དམིགས་པ་ཞིག་ཡིན་པར་ངོས་འཛིན་བྱས་པའི་རྐྱེན་གྱིས། ད་ཆ་ཡུལ་གྲུ་གཉིས་ཀྱི་འབྲེལ་བའི་རང་བཞིན་དེ་ཕྲན་བུའི་ཛ་དྲག་གི་གནས་སྟངས་སུ་གྱུར་ཡོད་ཅེས། འབྲེལ་ལམ་ལ་དོ་ཕོག་བྱུང་བཞིན་ཡོད་པ་ངོས་ལེན་གནང་འདུག། There is certainly some tension. There has been a degree of tension in the relationship. གནས་ཚུལ་ནང་གསལ་ལྟར་ན། འདས་པའི་ལོ་ངོ་བཅུ་གྲངས་ནང་ཨོ་སི་ཀྲོ་ལི་ཡ་དང་རྒྱ་ནག་དབར་ཚོང་དོན་གྱི་འབྲེལ་ལམ་རྒྱ་ཆེར་འགྲོ་བཞིན་པའི་ཐོག། རྒྱ་ནག་དེ་བཞིན་ཨོ་སི་ཀྲོ་ལི་ཡའི་ཚོང་གྲོགས་རྒྱལ་ཁབ་གཙོ་བོ་དེ་ཆགས་ཡོད་པ་རེད། ཨོ་སི་ཀྲོ་ལི་ཡའི་ནང་རྒྱ་ནག་གི་དཔལ་འབྱོར་གྱི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པ་དང་ཕྱོགས་མཚུངས། ཨོ་སི་ཀྲོ་ལི་ཡའི་རྒྱལ་ཁབ་ཀྱི་ཆབ་སྲིད་ནང་དུ་ཡང་རྒྱ་ནག་གི་ཤུགས་རྐྱེན་སྤྲོད་ཐབས་ཀྱི་ཐེ་གཏོགས་བྱེད་བཞིན་ཡོད་པ་དང་། དེ་ཡང་ཆབ་སྲིད་ཚོགས་པ་ཁག་གི་སྲིད་དོན་མི་སྣར་རྒྱ་ནག་དམར་པོའི་གཞུང་དང་ཐད་ཀར་འབྲེལ་བ་ཡོད་པའི་རྒྱ་རིགས་སྒེར་པ་དང་ཚོགས་པ་སྒྲིག་འཛུགས་ཁག་ནས་མ་དངུལ་གྱི་ཞལ་འདེབས་བརྒྱུད། རྒྱ་ནག་གི་འདོད་ཕྱོགས་དང་མཐུན་པའི་སྲིད་བྱུས་གཏན་འབེབས་འབྱུང་ཐབས་བྱེད་ཀྱི་ཡོད་པ་སོགས་ཨོ་སི་ཀྲོ་ལི་ཡའི་གསར་འགྱུར་བརྒྱུད་ལམ་ཁག་གིས་དཔང་རྟགས་ར་སྤྲོད་ལྡན་པའི་གནས་ཚུལ་ཐེར་འདོན་བྱས་ཡོད་པ་རེད། དེའི་གོང་ནས་མི་གྲངས་2016་ལོར་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་གོང་མའི་ནང་ངལ་རྩོལ་ཆབ་སྲིད་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་སེམ་ཌ་སི་ཏི་ཡ་རི་ཟེར་བ་ཞིག་གིས་རྒྱ་ནག་དམར་ཤོག་ཚོགས་པ་དང་འབྲེལ་ཐག་ཉེ་པོ་ཡོད་པའི་རྒྱ་རིགས་ཝང་ཤིན་མོ་ཟེར་བ་ཞིག་ནས་ཨ་སྒོར་40000་ལྷག་ཞལ་འདེབས་ལེན་པའི་གནས་ཚུལ་དང་། རྗེས་སུ་གྲོས་ཚོགས་ཀྱི་འཐུས་མི་དེས་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ནང་རྩོད་གཞི་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་སྐོར་བགྲོ་གླེང་བྱ་སྐབས། རྒྱ་ནག་ལ་རྒྱལ་ཁབ་ཀྱི་བདག་དབང་སྲུང་སྐྱོབ་བྱ་རྒྱུའི་ཐོབ་ཐང་ཡོད་ལུགས་ཀྱི་གཏམ་བཤད་སྤེལ་ཏེ། ཨོ་སི་ཀྲོ་ལི་ཡའི་གཞུང་གི་སྲིད་བྱུས་ལ་རྒྱབ་འགལ་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། The Chinese integrity of its borders is a matter for China. གོང་གསལ་གྲོས་ཚོགས་ཀྱི་འཐུས་མི་སེམ་ཌ་སི་ཏི་ཡ་རི་ཡིས་གྲོས་ཚོགས་ནང་སྒྲོག་སྦྱང་བྱས་པའི་གཏམ་བཤད་ཀྱི་ནང་དོན་དེ་དུས་རྒྱུན་རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་ཐོག་བརྗོད་བཞིན་པའི་ནང་དོན་དང་ཇི་མ་ཇི་བཞིན་ཡིན་པ་བརྙན་འཕྲིན་བརྒྱུད་ར་སྤྲོད་བྱུང་ཞིང་། ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་ཞིག་རྒྱ་ནག་གི་བཀོད་ཇུས་འོག་ཚུད་པ་དང་། ཨོ་སི་ཀྲོ་ལི་ཡའི་ཆབ་སྲིད་ནང་རྒྱ་ནག་གིས་ཐེ་བྱུས་བྱས་པར་ཨོ་སི་ཀྲོ་ལི་ཡའི་གཞུང་མང་ཁྲོད་རྣོ་ངར་ཆེ་བའི་ཆབ་སྲིད་ཀྱི་རྩོད་རྙོག་ཞིག་ཏུ་གྱུར་ཡོད་པ་མ་ཟད། འདི་ལོ་སྤྱི་ཟླ་དང་པོའི་ཚེས་25་ཉིན་གྲོས་ཚོགས་ཀྱི་འཐུས་མི་སེམ་ཌ་སི་ཏི་ཡ་རི་ཞུ་བ་དེ་གྲོས་ཚོགས་ཀྱི་ལས་ཁུངས་ནས་རྩ་དགོངས་ཞུ་དགོས་ཐུག་ཡོད་པ་རེད། མ་འོངས་རྒྱལ་ཁབ་ཀྱི་ཆབ་སྲིད་ནང་དེ་ལྟ་བུའི་ཕྱིའི་གནོན་ཤུགས་དང་ཤུགས་རྐྱེན་སྔོན་འགོག་སླད། ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ནས་ཨོ་སི་ཀྲོ་ལི་ཡའི་རྒྱལ་ཁབ་ནང་རྒྱལ་ཁབ་གཞན་གྱི་ཁེ་ཕན་ཞུ་གཏུག་བྱ་མཁན་སྒེར་དང་ཚོགས་པ་སྒྲིག་འཛུགས་རྣམས་གཞུང་འབྲེལ་དེབ་སྐྱེལ་བྱ་དགོས་པའི་ཁྲིམས་འཆར་བཏོན་ཡོད་པ་དང་། ཁྲིམས་འཆར་དེ་མགྱོགས་མྱུར་གཏན་འབེབས་ཡོང་རྒྱུའི་སྔོན་དཔག་ཡང་བྱེད་བཞིན་ཡོད་འདུག། ཨོ་སི་ཀྲོ་ལི་ཡའི་སྲིད་བློན་མཆོག་གིས་སྔ་ལོ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་སྐབས་ཨུ་རུ་སུའི་དྲ་ལམ་བརྒྱུད་ཨ་རིའི་ཆབ་སྲིད་ནང་ཤུགས་རྐྱེན་སྤྲོད་པའི་ཐེ་བྱུས་ཀྱི་གནས་ཚུལ་བྱུང་བར་བརྟེན། དེ་ལྟ་བུའི་གནས་ཚུལ་སྔོན་འགོག་ཆེད་ཁྲིམས་འཆར་དེ་བཏོན་པ་ལས་རྒྱ་ནག་ལ་ཆེད་དུ་དམིགས་པའི་ཁྲིམས་འཆར་ཞིག་མིན་པ་གསུངས་འདུག་ཀྱང་། Australia Strategic Policy Institute ཞེས་ཨོ་སི་ཀྲོ་ལི་ཡའི་འཐབ་ཇུས་དང་སྲིད་ཇུས་ཞིབ་འཇུག་ལྟེ་གནས་ཁང་གི་ཉམས་ཞིབ་པ་པི་ཊར་ཇེ་ནིང་ཞུ་བས་གསུངས་ན། China is the principal problem, even though governments can't really say that, and exerting undue influence with our political parties. དེ་ཡང་ཁོང་གིས་གསུངས་པར། རྒྱལ་ཁབ་ཕན་ཚུན་གྱི་འབྲེལ་བའི་གནས་བབ་ཀྱི་ཆ་ནས་ཨུ་རུ་སུས་ཨོ་སི་ཀྲོ་ལི་ཡའི་ཆབ་སྲིད་ནང་ཐེ་བྱུས་བྱེད་དགོས་དོན་མེད། ཡིན་ན་ཡང་རྒྱ་ནག་དང་ཨོ་སི་ཀྲོ་ལི་ཡ་དབར་དཔལ་འབྱོར་གྱི་འབྲེལ་ལམ་ཙམ་དུ་མ་ཟད། ཨོ་སི་ཀྲོ་ལི་ཡའི་ནང་རྒྱ་རིགས་མི་འབོར་ཆེ་བའི་རྐྱེན་གྱིས་ཤེས་ཡོན་སློབ་གསོ་དང་རིག་གཞུང་བརྗེ་ལེན། ལྷག་པར་དུ་ཞི་བདེ་རྒྱ་མཚོའི་ཁུལ་གྱི་བདེ་འཇགས་དང་འབྲེལ་བའི་ཐུན་མོང་གི་གནད་དོན་མང་དག་ཞིག་ཡོད་པར་བརྟེན། ཁྲིམས་འཆར་འདི་བཞིན་རྒྱ་ནག་གི་ཤུགས་རྐྱེན་འགོག་ཐབས་སུ་དམིགས་པ་ཁ་གསལ་ཡིན་ལུགས་གསུངས་འདུག། གང་ལྟར་ཡང་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ནས་ཕྱིའི་ཤུགས་རྐྱེན་འགོག་ཐབས་ཀྱི་ཁྲིམས་འཆར་དེར་རྒྱ་ནག་གཞུང་ནས་ངར་ཤུགས་ཆེན་པོས་སྐྱོན་བརྗོད་བྱས་པའི་ཐོག་ཆབ་སྲིད་ཀྱི་གནད་དོན་ལ་ཁ་ཐོག་བྱས་ཏེ། ཨོ་སི་ཀྲོ་ལི་ཡའི་གཞུང་འབྲེལ་མི་སྣར་རྒྱ་ནག་ཏུ་འགྲུལ་སྐྱོད་ཀྱི་བི་ས་ཐོངས་མཆན་བཀག་འགོག་བྱས་པའི་གནས་ཚུལ་བྱུང་འདུག་ལ། མ་ཟད་སྔོན་འཆར་ལྟར་ན། རྒྱ་ནག་ནང་ཨོ་སི་ཀྲོ་ལི་ཡའི་དངོས་ཟོག་དྲིལ་བསྒྲགས་ཁྱབ་སྤེལ་ཆེད་ཚོགས་འདུའི་ཚོགས་གཏན་འཁེལ་ཡོད་པ་དེ་ད་ཆ་རྒྱ་ནག་གཞུང་ནས་དུས་ཚོད་ངེས་མེད་ཀྱིས་ཕྱིར་འགྱངས་བྱས་ཡོད་པ་བཅས་གནས་ཚུལ་ནང་གསལ་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་གསན་བཞིན་པ་རེད། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་ནང་། ཕྱི་རྒྱལ་དུ་བྲོས་བྱོལ་ལ་འབྱོར་བའི་རྒྱ་མི་རིགས་སྲིད་དོན་གྱི་དོན་གཉེར་བ་ཚོ་རྒྱ་ནག་གི་སོ་ཉུལ་གྱི་འོག་ནས་ཐར་ཡ་མེད་པའི་སྐོར་རིག་ལྡན་སྒྲོལ་མ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཡུལ་གྱར་དུ་གནས་པའི་རྒྱ་ནག་གཞུང་དང་ལྟ་སྤྱོད་མ་མཐུན་པའི་རྒྱ་མི་རིགས་ཚོ་ཕྱི་རྒྱལ་རང་དབང་རྒྱལ་ཁབ་ཀྱི་ནང་འབྱོར་ཟིན་པའི་རྗེས་སུ་ཡང་འཇིགས་སྣང་དང་དངངས་འཚབ་འོག་མུ་མཐུད་གནས་དགོས་ཀྱི་ཡོད་པ་རེད། རྒྱ་ནག་གི་འགོ་ཁྲིད་དང་འཛིན་སྐྱོང་དཔོན་རིགས་ཚོར་སྐྱོན་བརྗོད་བྱེད་མཁན་རྒྱ་མི་རིགས་དོན་གཉེར་བ་དང་གསར་འགོད་པ། ཡང་གཞུང་དང་བསམ་ཚུལ་མ་གཅིག་པ་ཚོ་རྒྱ་ནག་གི་ཕྱི་ལ་ཉེན་གཡོལ་གནས་སྡོད་བྱེད་བཞིན་ཡོད་ན་ཡང་ཁོ་ཚོའི་ཐོག་སོ་ཉུལ་དང་ཉེན་ཁ་མུ་མཐུད་ཡོད་བཞིན་པའི་འབྲེལ་ཡོད་མི་སྣ་ཚོས་བརྗོད་པའི་གནས་ཚུལ་ཞིག་ཨལ་ཇ་ཛི་ར་གསར་ལམ་གྱི་ཐོག་གསར་འགོད་པ་སི་ཊིབ་ཅའོ་དང་ལིས་གུ་ཆི་གཉིས་ཀྱིས་ཟླ་བ་འདིའི་ཚེས་9་ཉིན་སྤེལ་བཞག། ཨལ་ཇ་ཛི་ར་གསར་ལས་ཁང་གིས་བྲོས་ནས་ཐར་ཡ་མེད་པ་ཞེས་འགོ་བརྗོད་དུ་འཁོད་པའི་རྟོག་ཞིབ་ཨང་101་ཤར་ཕྱོགས་ཞེས་པ་དེའི་ནང་། རྒྱ་ནག་གི་འཛིན་སྐྱོང་དཔོན་རིགས་ཚོས་རང་ཡུལ་ནང་ཁོང་ཚོར་སྐྱོན་བརྗོད་བྱེད་མཁན་ཚོའི་ཁ་བཀག་གི་ཡོད་པ་ཡོངས་གྲགས་ཡིན་ན་ཡང་། ད་ཆ་རྒྱ་མིའི་དཔོན་རིགས་ཚོས་ཕྱི་རྒྱལ་ཡུལ་ཁག་གི་ནང་ཉེན་གཡོལ་དུ་ཕྱིན་ཟིན་པའི་རྒྱ་རིགས་དོན་གཉེར་བ་ཚོའི་ཐོག་སོ་ཉུལ་དང་སུན་གཙེར་བཟོས་ནས་ཁོང་ཚོའི་བདེ་འཇགས་ལ་ཉེན་ཁ་བཟོ་བཞིན་ཡོད་པ། ཉེ་དུས་ཨ་མི་རི་ཀ་དང་ཁེ་ན་ཌ། ཨོ་སི་ཀྲེ་ལི་ཡ་བཅས་ཀྱི་ནང་ཉེན་གཡོལ་བྲོས་བྱོལ་ལ་འབྱོར་མཁན་རྒྱ་མི་རིགས་དོན་གཉེར་བ་དང་གསར་འགོད་པ་20་ཙམ་ལ་བཅར་འདྲི་བྱས་པའི་དམིགས་བསལ་རྟོག་ཞིབ་ཀྱི་གྲུབ་འབྲས་ཐོག་ནས་ར་འཕྲོད་གསལ་པོ་བྱུང་བཞག། ཨ་མི་རི་ཀའི་ནང་ཉེ་དུས་ཨ་རིའི་རྒྱལ་ནང་དང་རྒྱལ་སྤྱིའི་གསང་བའི་ལས་ཁང་FBI་དང་CIA་གཉིས་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་ཚོར་འཇིགས་སྐུལ་དང་ཉེན་བརྡ་གཏོང་ཆེད་རྒྱལ་སྤྱིའི་ནང་རྒྱ་ནག་གི་སོ་ཉུལ་བ་དང་། རྒྱ་གཞུང་ལ་ལན་སྤྲད་མཁན་ས་ཆ་ག་ས་ག་ལ་ཡང་བཀྲམ་ཡོད་པ་ཐེར་འདོན་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མཱ་ཀོ་རུ་པི་ཡོ་ཡིས། འདི་ལོ་ཕྱི་ཟླ་2་པའི་ནང་ཨ་རིའི་གྲོས་ཚོགས་ཀྱི་ཉམས་ཞིབ་འདུ་འཛོམས་ཤིག་གི་སར་གསུངས་གསལ། ད་ལྟ་ང་ཚོའི་དུས་ཚོད་འདིའི་སྐབས་དེར་གནད་དོན་ཆེ་ཤོས་གཅིག་ནི་རྒྱ་ནག་དང་རྒྱ་ནག་གིས་བཟོས་པའི་ཉེན་ཁ་དེ་རེད་བསམ་གྱི་འདུག། ཨ་མི་རི་ཀ་རྒྱལ་ཁབ་དབུ་བརྙེས་ནས་ལོ་240་ཙམ་འཁོར་བའི་ལོ་རྒྱུས་ཀྱི་ནང་ཕྱོགས་གང་ས་ནས་འགྲན་བསྡུར་གྱི་ཚད་གཞི་དེ་ཙམ་མཐོ་པོ་རྒྱལ་ཁབ་གཞན་སུ་ཞིག་ནས་ཀྱང་བྱུང་མེད་པ་གསུངས་འདུག། རྒྱ་ནག་གི་ཤུགས་རྐྱེན་གང་སར་ཁྱབ་ཀྱི་ཡོད་པར་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་མཱ་ཀོ་རུ་པི་ཡོ་ཡིས་བློ་འཚབ་གསལ་སྟོན་གནང་ཡོད་པ་རེད། རྒྱ་ནག་ནས་ཁེ་ན་ཌར་བྲོས་བྱོལ་དུ་འབྱོར་བའི་རྒྱ་ནག་གཞུང་དང་ལྟ་སྤྱོད་ལོགས་ཀ་འཛིན་མཁན་ཧྥེང་ཞུ་ཡིས་ཐོག་མར་ཁེ་ན་ཌར་འབྱོར་བའི་སྐབས། རྒྱ་ནག་གི་འཛིན་སྐྱོང་དཔོན་རིགས་ཀྱི་སོ་ལྟའི་འོག་ནས་མཐའ་མ་ཐར་སོང་བསམ་གྱི་ཡོད་ན་ཡང་། དགུན་དུས་ཀྱི་མཚན་མོ་ཞིག་ལ་ཁོ་རང་གནས་སྡོད་བྱེད་སའི་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་གི་སྡོད་ཁང་གི་ཕྱི་ལ་སྣུམ་འཁོར་ཞིག་བཀག་ཡོད་པ་མཐོང་དུས། རྒྱ་ནག་གི་གསང་བའི་མི་སྣས་ཧྥེང་ཧྲུའེ་ཐོག་སོ་ལྟ་བྱེད་འགོ་བཙུགས་ཡོད་པར་ཁོང་གིས་ངོས་འཛིན་བྱས་འདུག། ཁེ་ན་ཌ་ནང་ཆབ་སྲིད་ཀྱི་སྐྱབས་བཅོལ་ཐོབ་པའི་རྒྱ་མོ་ཤུ་ལ། རྒྱ་མི་གསང་བའི་མི་སྣས་ཁ་པར་ཡང་སེ་བཏང་ནས་ གལ་ཏེ་རྒྱ་ནག་གི་འགོ་ཁྲིད་ལ་ཁོ་མོས་སྐྱོན་བརྗོད་མུ་མཐུད་བྱས་པ་ཡིན་ན། ཁོ་རང་གི་ཚེ་སྲོག་ལ་ཉེན་ཁ་ཡོང་རྒྱུའི་སྡིགས་ར་བསྐུལ་ཡོད་ཅིང་། ཤུའུ་ཡིས་ཕྱི་རྒྱལ་ས་ཐོག་སླེབས་ཚར་དུས་རང་ཡུལ་ནང་བསྡད་པའི་འཇིགས་སྣང་ལས་ཐར་སོང་སྙམ་པ་བྱུང་སྟེ། ད་ནས་བཟུང་རང་དབང་རྒྱལ་ཁབ་ཀྱི་ནང་འགྲོ་བ་མིའི་ཐོབ་ཐང་དང་། དམངས་གཙོ། ཁྲིམས་ཀྱི་དབང་སྒྱུར་སོགས་ལོངས་སུ་སྤྱོད་རྒྱུའི་རེ་བ་བྱས་ཡོད་ཀྱང་། རྒྱ་ནག་གི་གསང་བའི་ལས་ཁུངས་ཀྱི་མི་སྣ་དང་དབང་ཤུགས་དེ་ཚོ་ཁེ་ན་ཌའི་ནང་དུ་ཡང་ཁྱབ་ཚར་འདུག་ཅེས་ཤུའུ་ཡིས་འཇིགས་སྣང་དང་བཅས་འགྲེལ་བརྗོད་བྱས་བཞག་དེ་མིན་རྒྱ་རིགས་དོན་གཉེར་བ་ཅན་མང་པོ་ཞིག་གིས་ཁོ་ཚོའི་ཚེ་སྲོག་ལ་ཉེན་ཁ་ཡོད་པའི་ཉེན་བརྡ་ཐེངས་མང་པོ་འབྱོར་ཡོད་པ་མ་ཟད། བྲོས་བྱོལ་དུ་ཡོང་སའི་ཕྱིའི་རྒྱལ་ཁབ་ནང་དུ་རྒྱ་ནག་གི་གསང་ཉུལ་བས་སུན་གཙེར་ཆེན་པོ་བཟོ་གི་ཡོད་པ་འགྲེལ་བརྗོད་བྱས་བཞག་དེར་བརྟེན། རྒྱ་ནག་གཞུང་དང་ལྟ་སྤྱོད་ལོགས་ཀར་འཛིན་མཁན་ཕྱི་རྒྱལ་ཡུལ་ཁག་གི་ནང་ཡོད་མཁན་རྒྱ་མི་རིགས་དོན་གཉེར་བ་ཚོའི་ཐོག་རྒྱ་ནག་གཞུང་གིས་སུན་གཙེར་མུ་མཐུད་བཟོ་བཞིན་པ་དེས་ཁོང་ཚོ་བྲོས་ནས་ཐར་ཡ་མེད་པ་ཞིག་ཡིན་པ་ཚང་མའི་བསམ་ཚུལ་གཅིག་མཐུན་བྱུང་འདུག་གོང་དུ་གསན་པའི་གསར་འགྱུར་དང་འབྲེལ་བའི་ལེ་ཚན་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། དེ་ནས་ཡང་དམིགས་བསལ་གྱི་ལེ་ཚན་ནང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སུའེ་ཏེན་ནང་དུ་ཡོད་པའི་བོད་མི་ཞིག་ལ་རྒྱ་ནག་གི་གསང་ཉུལ་གྱི་ཉེས་འཛུགས་ཁྲིམས་གཏུག་བྱས་པའི་ཐད་ལ་བདེ་འཇགས་ཐོག་ནས་ཐུགས་འཚབ་ཡོད་གསུངས་པའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་བཅར་འདྲི་ཕྱོགས་བསྒྲིགས་ཞུས་པ་དེ་གསན་རོགས་གནང་། སུའེ་ཏེན་ནང་དུ་བོད་མི་ཞིག་ལ་རྒྱ་ནག་གི་གསང་ཉུལ་ཉེས་འཛུགས་ཁྲིམས་གཏུག་བྱས་པའི་ཐད། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བདེ་འཇགས་ཀྱི་གནད་དོན་ཐོག་ནས་ཐུགས་འཚབ་ཡོད་སྐོར་གསུངས་སོང་། དེ་ཡང་སུའེ་ཏེན་གཞུང་གི་ཁྲིམས་རྩོད་པ་དང་སྐོར་སྲུང་ལས་ཁུངས་བཅས་ཀྱི་འགྲེལ་བརྗོད་ལྟར། རྡོ་རྗེ་རྒྱལ་མཚན་ཞུ་བས་སུའེ་ཏེན་ནང་དུ་བོད་མི་ཞིག་ལ་རྒྱ་ནག་གཞུང་གི་གསང་ཉུལ་བའི་ལས་དོན་བྱེད་ཀྱི་ཡོད་པའི་དོགས་གཞིའི་འོག་ནས་ལོ་གཅིག་གི་གོང་ལ་དོ་དམ་འཛིན་བཟུང་བྱས་པ་དང་། འདས་པའི་ལོ་གཅིག་གི་རིང་ལ་ཞིབ་འཇུག་བདེན་དཔང་འཚོལ་སྒྲུབ་བྱས་པའི་རྗེས་སུ། ཕྱི་ཟླ་4་པའི་ཚེས་11་ཉིན་རྒྱལ་ཁབ་དེའི་ཁྲིམས་ལ་གཏུགས་ནས་གྱོད་གཞི་བཙུགས་ཡོད་པ་ལྟར། འདིའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བཀའ་འདྲི་ཞུས་པར། བོད་མིའི་སྒྲིག་འཛུགས་ངོས་ནས་ཐུགས་འཚབ་དང་དོ་སྣང་། གནས་ཡུལ་རྒྱལ་ཁབ་ཀྱི་འབྲེལ་ཡོད་ལས་ཁུངས་ཁག་ལ་འབྲེལ་བ་གནང་དང་གནང་མུས་ཡིན་ཞེས་གསུངས་སོང་། དེ་ཡང་ཁོང་གིས་འདི་ག་རླུང་འཕྲིན་ཁང་གི་དམིགས་བསལ་བཅར་འདྲིའི་ལས་རིམ་ཞིག་གི་ཐོག་ལ་གསུང་ཡག་ལ། སུའེ་ཏེན་མི་མང་ལ་གནོན་ཤུགས་སྤྲོད་ཡག་གི་འབད་བརྩོན་བྱེད་ཀྱི་ཡོད་པ་འདི་ཧ་ལམ་ས་གསལ་པོ་ཞེ་དྲག་རེད། སུའེ་ཏེན་གཞུང་གིས་གང་ཟག་འདི་ལ་ཁ་མཆུ་རྒྱག་ཡོང་དུས་སྒང་ལ་ཁུངས་སྐྱེལ་ར་སྤྲོད་ཞེ་དྲག་མེད་ན་བྱེད་ཀྱི་མ་རེད་བ། ད་འདི་ཡོང་དུས་སྐབས་ལ་ད་སུའེ་ཏེན་ལ་བོད་མི་ཉུང་ཤས་འདི་འདྲ་ཅིག་ལ་ཡོད་ས་ལ་རྒྱ་ནག་གཞུང་གིས་དོ་སྣང་འདི་འདྲ་ཅིག་འགྲོ་སོང་འདི་འདྲ་ཅིག་བཏང་བྱེད་ཀྱི་ཡོད་པ་ཡིན་ན། ད་ངས་འདི་ཞུས་ནས་འགྲིག་ས་རེད། ང་དེ་སྦེལ་ཇི་ཡམ་རེད། ཨ་ནི་སུའུ་ཙེར་ལན་རེད། ཨོ་སི་ཀྲེ་ལི་ཡ་རེད། རྒྱལ་ཁབ་ཁག་གཞན་དག་འགྲོ་དུས་སྒང་ལ་ཨ་ནི་གཞུང་གི་འབྲེལ་ཡོད་མི་སྣ་ཐུག་འདུག་ཁོ་ཚོ་ཚང་མས་ཀྱི་དོགས་པ་ཆེན་པོ་ཞེ་དྲག་བྱེད་ཀྱི་འདུག་དཔེར་ན་རྒྱ་མིའི་གི་ལོ་གསར་སྐབས་ལ་ཨ་ནི་རྒྱ་མིའི་གཞུང་ཚབ་ལ་བོད་པ་སྐད་བཏང་ཡག་འགྲོ་མཁན་སུ་སུ་རེད། དེ་ནས་ཨ་ནི་འདི་གའི་ནང་ནས་བི་ཟ་རག་མཁན་སུ་སུ་རེད། ད་ཕ་མ་སྤུན་ཀྱག་ཐུག་ག་འགྲོ་གི་ཡིན་ཟེར་ན་ད་འགྲིག་གི་ཡོད་རེད་བ། ཡིན་ནའི་བེད་སྤྱོད་བཏང་བྱས་བཏང་གི་ཡོད་པའི་ཉེན་ཁ་འདུག་ཟེར་ཏེ་རྒྱལ་ཁབ་གང་ལ་གང་འཚམ་ཅིག་ནས་བཤད་ཡོང་དུས་སྒང་ལ། ཏན་ཏན་རང་ང་ཚོའི་སྤྱི་ཚོགས་ནང་ལ་རྒྱ་ནག་གཞུང་གིས་ལག་པ་འཆང་བྱས། ཨ་ནི་དཀྲོག་གཏམ་སྤེལ་ཡག་འདི་འབད་བརྩོན་བྱེད་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད། དེ་ཡིན་དུས་ག་དུས་ཡིན་ནའི་ཡང་ད་ལྟ་ད་གིན་གོང་དུ་ཞུས་ཆབ་སྲིད་ཀྱི་གནད་དོན་ག་རེ་བྱས་པ་རེད། ཚང་མས་ཀྱི་སྤྱང་གྲུང་དོགས་པ་བྱེད་དགོས་རེད་ད། འདི་ནང་ལ་རྒྱ་ནག་གཞུང་གིས་ལག་པ་འཆང་བྱས་སྤྱི་ཚོགས་ནང་ལ་འཁྲུག་ཆ་དོད་པོ། སྤྱི་ཚོགས་ནང་ལ་མ་སྐྱིད་པ་མ་འཆམ་པ་བཟོ་ཡག་འབད་བརྩོན་བྱེད་ཀྱི་ཡོད་པ་ཐག་ཆོད་ནས་བཤད་ཐུབ་ཀྱི་རེད་དེ། ཨ་ནི་དེ་དོལ་རྒྱལ་རྗེས་འབྲང་པ་དེ་ཚོ་བོད་རིགས་རེད་དེ། དངོས་སུ་མར་ཐོན་བྱས་གོང་ས་མཆོག་ལ་ནི་མཚན་སྨད་ཞུ་དུས་སྐབས་ལ་ཉེན་ཁ་འཇིགས་པོ་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ཚོ་ང་ཚོས་སེམས་འཚབ་ཀྱི་ཡོད་ལ་དོ་སྣང་བྱེད་ཀྱི་ཡོད། འབྲེལ་ཡོད་ལས་ཁུངས་མཉམ་དུ་འབྲེལ་བ་བྱས་བྱས་གནས་ཚུལ་ག་རེ་ག་རེ་ཡོད་མེད་ང་ཚོས་དོ་སྣང་བྱེད་འགྲོ་བསྡད་ཀྱི་ཡོད་ཅེས་ཞུ་ཡིན་ལགས། འོན་ཀྱང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་རེས་གཟའ་ཕུར་བུའི་ཉིན་སྤེལ་བའི་བསྒྲགས་གཏམ་གྱི་ནང་ལ། དེ་འདྲའི་གནས་ཚུལ་གྱི་ཐད་ལ་རྒྱུས་མངའ་མེད་ཅེས་བརྗོད་ཡོད་པ་རེད། གཞི་རྩའི་ད་ཆ་སུའེ་ཏེན་གཞུང་གིས་རྡོ་རྗེ་རྒྱལ་མཚན་ལ་བཙུགས་པའི་གྱོད་གཞི་དེ་ལ་གྱོད་ཡ་རྩོད་ལེན་པའི་ཁྲིམས་རྩོད་པའི་ངོས་ནས་ངོས་ལེན་གནང་མེད་ན་ཡང་། སུའེ་ཏེན་བོད་མི་ཚོའི་ངོས་ནས་ཐུགས་འཚབ་དང་དགའ་སྣང་གཉིས་ཀ་གནང་གི་ཡོད་རེད་ལ། ལྷག་པར་དུ་སུའེ་ཏེན་ལྟ་བུའི་རྒྱལ་ཁབ་ཀྱི་གཞུང་གཅིག་གིས་འདི་ལྟར་བོད་མི་སྐྱབས་བཅོལ་བའི་ཐོག་ལ་ཐུགས་ཁུར་གནང་བ་ནི་དགའ་སྒོམ་བྱ་འོས་ཤིག་སྟེ། དགའ་སྐྱོ་གཉིས་ཀྱི་གནས་ཚུལ་ལ་ངོས་འཛིན་གནང་གི་ཡོད་པའི་སྐོར་ལ་སུའེ་ཏེན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་འཇམ་དབྱངས་ཆོས་སྒྲོན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད། ཡང་ད་ག་ནང་བཞིན་སུའེ་ཏེན་གསང་དོན་འགོག་སྲུང་ཚན་པའི་འགོ་པ་ཌེ་ནི་ལ་སི་ཊན་ལིང་ལགས་ཀྱིས་གསུངས་དོན་ལྟར་བྱས་ན། ཁྲིམས་འགལ་ཐོག་ནས་སྐྱབས་བཅོལ་བའི་ཐོག་ལ་གསང་བའི་ལྟ་ཞིབ་བྱ་རྒྱུ་དེ་ནི་ཉེས་དོན་ཚབས་ཆེན་ཡིན་པ་དང་། འདི་ནི་མང་གཙོའི་འགྲོ་ལུགས་ལ་ཚོད་འཛིན་བྱས་པ་ཞིག་དང་། རང་སོ་སོའི་ལུང་པ་ནས་རང་དབང་དང་ཐོབ་ཐང་ལོངས་སྤྱོད་བྱ་རྒྱུར་དཀའ་ངལ་འཕྲད་ནས་འབྱོར་བ་རྣམས་ལ་སུའེ་ཏེན་གྱི་རྩ་ཁྲིམས་ནང་དུ་རང་དབང་སྲུང་སྐྱོབ་ཀྱི་ངོས་བཞེས་ཡོད་པ་དེ་དག་ལ་འགོག་རྐྱེན་ཞིག་བཟོ་གི་ཡོད་རེད་ཅེས་འགྲེལ་བརྗོད་གནང་བཞག་སུའེ་ཏེན་ས་གནས་རང་ལ་ཆ་བཞག་ན་བོད་མི་130་ཙམ་ཡོད་པ་དང་། བོད་མི་ནང་ཁུལ་ནས་སེམས་འཚབ་དང་མཉམ་དུ་གསང་ཉུལ་བའི་ཉེས་མིང་བཙུགས་པའི་བོད་མི་རྡོ་རྗེ་རྒྱལ་མཚན་ལགས་ཁོང་ལ་ད་ལྟ་ཁྲིམས་ཁང་ནས་ཁུངས་སྐྱེལ་ར་སྤྲོད་བདེན་དཔང་བྱེད་ཐུབ་པའི་ཐག་གཅོད་ཀྱི་ཆེ་ཕྲ་ཞིག་མ་བཏང་གི་བར་དུ། བོད་མི་དེ་ནག་པོ་ཞིག་ལ་བལྟས་ནས་སེམས་ནང་དུ་འཁོན་འཛིན་བྱ་རྒྱུ་མིན་སྐོར་སོགས་འཇམ་དབྱངས་ཆོས་སྒྲོན་ལགས་ཀྱིས་མུ་མཐུད་གསུངས་ཡོད་པ་རེད། འོན་ཀྱང་ཉེ་བའི་རྒྱ་ནག་དང་སུའེ་ཏེན་གཉིས་ཀྱི་འབྲེལ་བ་ལ་དཔྱད་པ་གནང་ན། ཧོང་ཀོང་ནང་དུ་ཆགས་པའི་དེབ་ཚོང་པ་སུའེ་ཏེན་གྱི་མི་སེར་ཡིན་པ་གུའི་མིན་ཧའེ་འཛིན་བཟུང་བྱས་པ་དང་། དེ་ཡང་སྒྲིག་ཆས་མ་གོན་པའི་སྐོར་སྲུང་མི་སྣས་སུའེ་ཏེན་ཆེས་མཐོའི་དཔོན་རིགས་ཀྱི་མདུན་ས་རང་ནས་འཇུ་བཟུང་དོ་དམ་བྱས་པ་བཅས་ཀྱི་གནས་ཚུལ་བྱུང་བའི་ཁར། རྒྱ་ནག་གཞུང་གིས་ཀུའི་མིན་དོ་དམ་བྱས་པར་ར་སྤྲོད་བྱས་པའི་མཐའ་མ་དེར། རྒྱལ་ཁབ་ཕྱོགས་གཉིས་ཀྱི་འབྲེལ་བ་ལ་གནོད་སྐྱོན་ཐེབས་པ་དེ་འདྲ་ཡང་བྱུང་ཡོད་པ་རེད། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་འདི་སྙན་སྒྲོན་ཞུ་བཞིན་པ་ཡིན། ཐེངས་འདིའི་ལས་རིམ་འདི་བཀོད་སྒྲིག་གནང་མཁན་ཐག་རིང་བསྟན་འཛིན་ནོར་བུ་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཌེ་ཝིད་ཌོབ་ལར། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་གཅིག་ང་ལྷུན་གྲུབ་ཚེ་རིང་ཡིན། གཅིག་ང་ཚེ་བརྟན་རྡོ་རྗེ་ཡིན། ད་དེ་རིང་གི་འཛམ་གླིང་ནང་གི་སྙན་གྲགས་ཅན་གྱི་མི་སྣ་དང་ས་གནས་ཞེས་པའི་ལེ་ཚན་འདིའི་ནང་དུ། ར་ཤི་ཡའི་ཡུལ་གྱི་གནས་ལུགས་སྐོར་ལ་ལྷུན་གྲུབ་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་པ་དེ་གསན་རོགས་གནང་། ཉེ་བའི་དུས་སྐབས་དེ་ལ་ནི་ར་ཤི་ཡའི་ནང་རྒྱལ་ཡོངས་འོས་བསྡུ་གནང་ནས་ནི་སྲིད་འཛིན་ཝི་ལ་ཏི་མེ་པུ་ཏིན་གྱི་སྲིད་དབང་འདི་བསྐྱར་དུ་བཟུང་རྒྱུའི་ད་འོས་ཤོག་ཐོབ་གནང་བ་མ་ཟད། ནི་ཡང་སི་རི་ཡའི་ནང་ད་ཉེས་མེད་མི་མང་ཐོག་རྫས་འགྱུར་གྱི་གོ་མཚོན་འཕེན་པའི་གི་གནས་ཚུལ་འདི་ཆེན་པོ་ཆགས་པ་སོང་ཙང་། དེའི་ཐོག་ར་ཤི་ཡའི་ཐེ་བྱུས་ཡོད་ཙང་ནི་དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ར་ཤི་ཡའི་ཡུལ་གྱི་གནས་ལུགས་དང་རྒྱབ་ལྗོངས་ཀྱི་གནས་ཚུལ་ཁག་ཅིག་ཕྱོགས་སྒྲིག་ཞུས་ཤིང་སྙན་སྒྲོན་ཞུ་གི་ཡིན། ར་ཤི་ཡའི་རྒྱལ་ཁབ་དེ་ནི་འཛམ་གླིང་ནང་ད་ས་ཁྱོན་ཆ་ནས་རྒྱ་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཆགས་ཡོད་པ་དང་། ཨ་ནི་རྒྱལ་ཁབ་དེ་ནི་དེ་སྔ་སོ་བེད་ཡུ་ནི་ཡན་ཞུ་ཡས་ཀྱི་དེའི་རྗེས་སྲིད་དོན་གྱི་འགྱུར་བ་མང་པོ་ཕྱིན་པའི་རྗེས་ལ་སྲིད་དོན་དང་དཔལ་འབྱོར་གྱི་དཀའ་རྙོག་མང་དག་ཅིག་གདོང་ལེན་གནང་ནས། ཨ་ནི་རྒྱལ་ཁབ་དེ་ད་ཅིག་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཡིན་པའི་རྣམ་པ་ཅིག་བཏོན་ཡོད་པ་རེད། ཨ་ནི་1998ལོར་རྒྱལ་ཁབ་དེ་ཨ་ནི་ཤིན་ཏུ་རྒྱ་ཆེ་བའི་རང་བྱུང་གཏེར་དངོས་ཀྱི་ཡོང་སྒོ་ཁག་དང་། ལྷག་པར་དུ་རྡོ་སྣུམ་དང་སོལ་རླངས་ཀྱི་ཡོང་སྒོ་དེ་གིས་ར་ཤི་ཡའི་དཔལ་འབྱོར་གྱི་ལམ་ལུགས་དེ་སྦོ་ལུག་རྒྱུའི་ཉེན་ཁ་ནས་གཡོལ་ཐུབ་ཡོད་ནའང་། ཨ་ནི་ཕྱི་ལོ་2014ལོར་རྒྱལ་སྤྱིའི་ཐོག་རྡོ་སྣུམ་གྱི་རིན་གོང་ཆག་པ་དེ་གིས་ཡུལ་ནང་གི་རྒྱུ་དངོས་ཐོག་གི་མངའ་ཐང་རྒྱས་པའི་གནས་སྟངས་དེ་མཚམས་ཆད་ཡོད་འདུག་ཨ་ནི་ཡུལ་དེའི་གི་གྷེ་སི་པྲོམ་ཞེས་པའི་ཨ་ནི་གཞུང་གིས་གཉེར་བའི་རྡོ་སྣུམ་ལས་ཁང་དེས་དུས་ད་ལྟ་ཡང་ཡུ་རོབ་ནང་གི་སོལ་རླངས་ཀྱི་དགོས་མཁོ་ཕལ་ཆེ་བ་དེ་བསྐང་གི་ཡོད་འདུག་ཨ་ནི་ར་ཤི་ཡའི་ནང་ཕྱི་ལོ་2000ལོའི་རྗེས་ལ་ཨ་ནི་ཝི་ལ་ཏི་མིར་པུ་ཏིན་ཡུལ་དེའི་དབང་ཤུགས་ཆེ་ཤོས་ཀྱི་གང་ཟག་ཅིག་ཏུ་གྱུར་པ་དང་། ཁོང་གིས་ཨ་ནི་ཡུལ་ནང་གི་ད་གཞུང་འཛིན་གྱི་ད་ལས་ཁུངས་དང་ཚན་པ་ཁག་རེད། དེ་མིན་གྱི་གསར་འགྱུར་བརྒྱུད་ལམ་ཐོག་སྟངས་འཛིན་དེ་ཧ་ཅང་གི་བྱེད་ཤུགས་ཆེར་བཏང་བ་དང་། ཨ་ནི་ཉེ་བའི་དུས་སྐབས་དེ་ལ་ཁོ་རང་གིས་རྒྱལ་ཞེན་གྱི་ལྟ་བ་ཧ་ཅང་ཤུགས་ཆེ་དང་། ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཁག་ལ་སྡང་པོའི་གི་རྣམ་འགྱུར་དེ་ཤུགས་ཆེ་འཛིན་ཡོད་འདུག་ཨ་ནི་ར་ཤི་ཡའི་ནང་གི་ད་མི་འབོར་དེ་ས་ཡ་142དང་འབུམ་7ཙམ་ཆགས་ཡོད་པ་དང་། ཨ་ནི་ཡུལ་དེའི་གི་སའི་རྒྱ་ཁྱོན་དེ་ད་འཛམ་བུ་གླིང་ནང་ཆེ་ཤོས་ཡིན་པའི་ཆ་ནས་ཨ་ནི་ཀི་ལོ་གྲུ་བཞི་མ་ས་ཡ་17ཆགས་ཡོད་འདུག་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་དངུལ་ཁང་གི་བསྡོམས་ཐོར་གཞིགས་པ་ཡིན་ན། ཨ་ནི་ར་ཤི་ཡའི་ནང་གི་ད་སྐྱེས་པ་ཚོའི་ཚེ་ཚད་དེ་63དང་། སྐྱེས་མ་ཚོའི་ཚེ་ཚད་དེ་75ཡིན་འདུག་ཨ་ནི་དེ་མིན་གྱི་ད་ཅིག་ར་ཤི་ཡའི་ནང་གི་སྐད་ཡིག་གཙོ་བོ་དེ་ར་ཤི་ཡའི་སྐད་ཡིག་དང་། ཆོས་ལུགས་གཙོ་བོ་དེ་ཡེ་ཤུ་དང་ཁ་ཆེ་ཡིན་འདུག་ཨ་ནི་གོང་དུ་རོབ་ཙམ་ཞུས་པ་བཞིན། ཕྱི་ལོ་2000ལོ་ལ་ནི་ར་ཤི་ཡའི་ནང་སྲིད་འཛིན་གྱི་འོས་བསྡུའི་ནང་པུ་ཏིན་ཨ་ནི་ར་ཤི་ཡའི་ནང་གི་ད་སྲིད་དོན་གྱི་དབང་ཤུགས་ཆེ་ཤོས་ཀྱི་གང་ཟག་དེ་ཆགས་པ་དང་། ཨ་ནི་ཁོ་རང་གི་སྲིད་འཛིན་གྱི་ལས་ཡུན་གཉིས་རྗེས་ཡང་ལོ་ངོ་བཞིའི་རིང་སྲིད་བློན་གྱི་གོ་གནས་དེ་ཟིན་པ་དང་། ཡང་ཕྱི་ལོ་2012ལོར་སྲིད་འཛིན་གྱི་འོས་བསྡུའི་ནང་ཁོང་ལ་རྒྱལ་ཁ་ཐོབ་པ་མ་ཟད། ཨ་ནི་ཉེ་ཆར་ཡང་ཁོང་ལ་ཨ་ནི་སྲིད་འཛིན་གྱི་འོས་ཐོབ་དེ་བྱུང་ཡོད་པ་རེད། ཉེ་ཆར་སྲིད་འཛིན་པུ་ཏིན་ལ་ཡུལ་ནང་གི་མཚོན་དོན་ཙམ་གྱི་ཕྱོགས་འགལ་ཚོགས་པ་དེར་ཕམ་ཉེས་བཏང་ནས་འོས་བསྡུའི་ནང་རྒྱལ་ཁ་ཐོབ་པའི་རྗེས་ལ། ཨ་ནི་ར་ཤི་ཡའི་གི་གཞུང་གི་དཔོན་རིགས་ཚོས་ཨ་ནི་ཡུལ་ནང་གི་གསར་འགྱུར་བརྒྱུད་ལམ་ཐོག་དམ་དྲག་དང་། ལྷག་པར་དུ་འཕེལ་རྒྱས་འགྲོ་བཞིན་པའི་ཕྱོགས་འགལ་གྱི་ལས་འགུལ་ཆུང་ངུ་དེ་ཡང་བཀག་འགོག་གི་ལས་དོན་སྤེལ་ཡོད་འདུག་དེ་མ་ཟད་པུ་ཏིན་གྱིས་རྒྱལ་ཁབ་ལ་ཨ་ནི་ངར་ཤུགས་ཆེ་བའི་ཞེན་ཁོག་ཡོད་པའི་རྣམ་འགྱུར་ཞིག་བསྟན་པ་མ་ཟད། ཨ་ནི་ཡུལ་ནང་གི་མི་མང་ཚོའི་རྒྱབ་སྐྱོར་ཐོབ་ཆེད། དེ་སྔ་སོ་བེད་ཡུ་ནི་ཡན་གྱི་དུས་སྐབས་དེ་ལ་ཨ་ནི་ཡུལ་ཧ་ཅང་གི་དབང་ཤུགས་ཆེན་པོ་ཡོད་སྐོར་བརྗོད་ཡོད་འདུག་དེ་མ་ཟད་སྲིད་འཛིན་པུ་ཏིན་གྱིས་ཨ་ནི་ཁོང་རང་ཉིད་ཨ་ནི་དབང་ཤུགས་ཆེ་བའི་འགོ་ཁྲིད་ཅིག་ཡིན་པའི་རྣམ་པའི་ཐོག་ནས་ཨ་ནི་ 90ལོའི་ནང་གི་ད་ཡུལ་ནང་གི་དཔལ་འབྱོར་རེད། སྤྱི་ཚོགས་རེད། སྲིད་དོན་གྱི་དཀའ་རྙོག་ཁག་ལ་གདོང་ལེན་གནང་ཡོད་སྐོར་དང་། ཨ་ནི་ར་ཤི་ཡའི་རྒྱལ་ཁབ་ཀྱི་ཁེ་ཕན་སྲུང་སྐྱོབ་གནང་གི་ཡོད་པ་མ་ཟད། ཨ་ནི་ལྷག་པར་དུ་ར་ཤི་ཡའི་རྒྱལ་ཁབ་ལ་སྡང་པོ་བྱེད་མཁན་ཚོར་གདོང་ལེན་གནང་གི་ཡོད་སྐོར་བརྗོད་ཀྱི་ཡོད་འདུག་ཡིན་ནའང་ཁོང་ལ་སྐྱོན་བརྗོད་གནང་མཁན་ཚོས་ནི་ཁོང་གིས་ར་ཤི་ཡའི་གཞུང་གི་ལས་ཁུངས་ཁག་དང་ཚན་པ་ཁག་ཉམས་ཉེས་སུ་བཏང་བ་མ་ཟད། ནི་ཡུལ་ནང་དམངས་གཙོའི་ལམ་ལུགས་ཡར་རྒྱས་གཏོང་རྒྱུའི་ཐོག་བཀག་འགོག་དང་། ཡུལ་གྱི་སྲིད་དབང་དེ་མི་ཉུང་ཤས་ཅིག་དང་། ཨ་ནི་འབྱོར་ཆེ་བའི་གི་མི་སྣ་ཁག་གི་དབང་འཛིན་དེ་ཤུགས་ཆེ་རུ་བཏང་ཡོད་པའི་སྐོར་སྐྱོན་བརྗོད་གནང་གི་ཡོད་པ་རེད། དེ་ནས་ར་ཤི་ཡའི་ནང་གི་གསར་འགྱུར་བརྒྱུད་ལམ་གྱི་གནས་སྟངས་ཅིག་ཞུས་པ་ཡིན་ན། ར་ཤི་ཡའི་ནང་གི་གཟུགས་མཐོང་རླུང་འཕྲིན་གྱི་སྡེ་ཁག་མང་ཆེ་བ་ནི་གཞུང་གིས་ཐད་ཀར་བདག་ཐོབ་བྱས་ནས་རྒྱང་སྲིང་བྱེད་ཀྱི་ཡོད་པ་དང་། དེ་མིན་ཡང་ནི་གཟུགས་མཐོང་རླུང་འཕྲིན་གྱི་ལས་ཁང་ཁག་ཅིག་ར་ཤི་ཡའི་གཞུང་དང་འབྲེལ་བ་ཉེ་པོ་ཡོད་མཁན་གྱི་ཁེ་གཉེར་ལས་ཁང་ཁག་ལ་བདག་ཐོབ་ཡོད་འདུག་དེ་ཡང་ནི་གཟུགས་མཐོང་རླུང་འཕྲིན་Channel One་ཟེར་ཡ་དེ་དང་Russia One་ཟེར་ཡ་གཉིས་དེ་ནི་ར་ཤི་ཡའི་གཞུང་རང་ངོས་ནས་ཐད་ཀར་བདག་འཛིན་བྱས་པ་དང་། ཨ་ནི་ཡུལ་ནང་གི་MTV་ཞུ་ཡ་དེ་ད་གཞུང་གིས་དབང་བའི་Gazprom་ཞེས་པའི་རྡོ་སྣུམ་གྱི་ཁེ་གཉེར་ལས་ཁང་དེས་དབང་གི་ཡོད་འདུག་ཨ་ནི་ར་ཤི་ཡའི་ནང་གི་ད་ཅིག་གནས་ཚུལ་གྱི་འབྱུང་ཁུངས་གཙོ་བོ་དེ་ཨ་ནི་གཟུགས་མཐོང་རླུང་འཕྲིན་ཐོག་ནས་ཆགས་ཡོད་པ་དང་། ཡུལ་ནང་ད་སྒེར་གྱི་རླུང་འཕྲིན་ལས་ཁང་གི་ཨ་ནི་རྒྱ་སྐྱེད་དུ་འགྲོ་གི་ཡོད་པ་དང་། དེ་ཨ་ནི་ཀྲི་ཀ་ལོ་ཞེས་པའི་ཁེ་གཉེར་ལས་ཁང་དེས་དབང་གི་ཡོད་པ་དང་། དེའི་གི་རྒྱང་སྲིང་ལས་རིམ་དེ་མིས་བཟོས་སྲུང་སྐར་བརྒྱུད་རྒྱང་སྲིང་གནང་གི་ཡོད་འདུག་ཨ་ནི་བདུན་ཕྲག་དེའི་ནང་སི་རི་ཡའི་ཌོ་མ་ཞུ་ཡས་ཀྱི་གྲོང་ཚོ་དེར་རྫས་འགྱུར་གྱི་གོ་མཚོན་འཕེན་པའི་དབང་གིས་ཨ་ནི་ཉེས་མེད་ཞི་བའི་མི་སེར་བཅུ་ཕྲག་ཁ་ཤས་ལ་ཨ་ནི་སྲོག་སྐྱོན་དང་སྟོང་ཕྲག་མང་པོར་རྨས་སྐྱོན་བྱུང་བའི་གནས་ཚུལ་དེའི་ཐོག་ལ་ཨ་ནི་ཕྱི་ཟླ་4པའི་ཚེས་10ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་རྣོ་ངར་ཆེན་པོའི་ཐོག་ཨ་ནི་ར་ཤི་ཡ་དང་ཨ་མི་རི་ཀ་དང་དབྱིན་ཇིའི་གི་སྐུ་ཚབ་རྣམ་པས་གཏམ་བཤད་གནང་ཡོད་འདུག་སྐབས་དེར་ར་ཤི་ཡའི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཝེ་སི་ལི་ནེ་བེན་ཛི་ཡ་ཡིས། Ведёт конфронтационную линию по отношению к России и Сирии и подталкивает к этому других. Беспардонно грозят России. Тон, в котором это делается, перешёл границы допустимого. ཌུ་མ་ནང་གི་བརྙན་པར་དེ་དག་ནི་ཨ་མི་རི་ཀའི་གཞུང་གིས་ཆེད་བཟོས་བྱས་པ་ཞིག་དང་། དེ་གནས་ཚུལ་རྫུན་མ་དང་། ཨ་ནི་ཨ་མི་རི་ཀའི་གཞུང་ངོས་ནས་ཨ་ནི་གཞི་མེད་སྐྱོན་འཛུགས་དང་། ཨ་ནི་ངར་ཤུགས་ཀྱི་སྐད་ཆ་དང་། ཨ་ནི་ངན་བྱུས་བྱེད་བབ་དེ་ནི་ཨ་ནི་དེ་སྔ་ཨ་ནི་གྲང་དམག་སྐབས་ལའང་བྱུང་མེད་པའི་སྐོར་གསུངས་འདུག་དེར་ཨ་མི་རི་ཀའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ལྕམ་ནི་ཀི་ཧེ་ལི་ཡིས། History will record this as the moment when the Security Council either discharged its duty or demonstrated its utter and complete failure to protect the people of Syria. Either way, the United States will respond. The United States is determined to see the monster who dropped chemical weapons on the Syrian people held to account. ད་ཐེངས་ཀྱི་རྒྱལ་རབས་ལོ་རྒྱུས་ནང་གི་དུས་སྐབས་དེར་ཨ་ནི་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གིས་སོ་སོའི་ཁུར་དུ་འཁྲི་བའི་ལས་འགན་དེ་གྲུབ་པ་དང་། དེ་མིན་ཨ་ནི་སི་རི་ཡ་ནང་གི་མི་མང་སྐྱོབ་མ་ཐུབ་པའི་གནས་ཚུལ་ཞིག་ཆགས་ཡོད་ཙང་། གང་ལྟར་དེའི་ཐོག་ཨ་མི་རི་ཀའི་གཞུང་ངོས་ནས་ལག་ལེན་ངེས་པར་དུ་བསྟར་གནང་གི་ཡིན་ཞེས་དང་། ཨ་མི་རི་ཀའི་གཞུང་ངོས་ནས་རྫས་འགྱུར་གྱི་གོ་མཚོན་ཕུལ་མཁན་བདུད་དེས་སི་རི་ཡའི་མི་མང་ལ་འགན་འཁུར་བྱེད་ཐུབ་པ་བཟོ་རྒྱུ་ཡིན་ཞེས་གསུངས་འདུག་དེ་རྗེས་དབྱིན་ཡུལ་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ལྕམ་ཀེ་རན་པིར་སི་ཡིས། The responsibility for the cruelty in Syria belongs to Syria and its backers in Russia and Iran. Use of chemical weapons is an escalatory and a diabolical act. སི་རི་ཡ་ནང་གི་ངན་བྱུས་ཀྱི་འགན་འཁུར་དེ་སི་རི་ཡ་གཞུང་དང་དེར་རྒྱབ་སྐྱོར་བྱེད་མཁན་ར་ཤི་ཡ་དང་ཨི་རན་གཞུང་གཉིས་ལ་ཡོད་པ་རེད། རྫས་འགྱུར་གྱི་གོ་མཚོན་བེད་སྤྱོད་གཏང་རྒྱུ་དེ་དཀའ་རྙོག་ཇེ་ཆེར་གཏོང་བ་དང་ཧ་ཅང་གི་གདུག་རྩུབ་ཆེ་བའི་ལས་དོན་ཞིག་ཡིན་པ་རེད་ཅེས་གསུངས་འདུག་དེ་ནས་ནི་ར་ཤི་ཡའི་རྒྱལ་རབས་ལོ་རྒྱུས་ནང་གནས་ཚུལ་གཙོ་བོ་ག་རེ་ག་རེ་བྱུང་ཡོད་མེད་སྐོར་སྙིང་བསྡུས་ཅིག་ཞུས་ན། 1914ལོར་ར་ཤི་ཡ་དང་ཨ་སི་ཊ꯭ރི་ཡ་རྒྱལ་ཁབ་གཉིས་ཡུ་རོབ་ཀྱི་སྦལ་ཀན་ཞུ་བའི་དབུས་ཕྱོགས་ཀྱི་རྒྱལ་ཁབ་ཁག་ཅིག་གི་དཀའ་རྙོག་དང་འབྲེལ་བའི་ཐོག་ནས་ནི་དམག་ཆེན་དང་པོ་དེ་བྱུང་བ་དང་། སྐབས་དེར་ར་ཤི་ཡའི་ཕྱོགས་གཏོགས་སུ་ནི་དབྱིན་ཇི་དང་ཧྥ་རན་སི་གི་རྒྱལ་ཁབ་གཉིས་ལངས་ཡོད་འདུག་དེ་ནས་ནི་1917ལོར་ར་ཤི་ཡའི་རྒྱལ་པོ་ནི་ཀོ་ལ་སི་གཉིས་པས་རང་གི་རྒྱལ་སྲིད་བློས་བཏང་གནང་བ་དང་། སྐབས་དེར་བོལ་ཤེ་བིག་ཞུ་བའི་གསར་བརྗེ་དེའི་འགོ་ཁྲིད་ལེ་ནིན་ཡིས་སྐབས་དེའི་འཕྲལ་སེལ་གཞུང་དེ་མགོ་རྟིང་སློག་པ་དང་། ཨ་ནི་སྲིད་དབང་དེ་ལེ་ནིན་ཡིས་བཟུང་ཡོད་འདུག་དེ་ནས་ནི་ཕྱི་ལོ་1922ལོར་ཨ་ནི་གོང་ཞུས་གསར་བརྗེའི་ལས་འགུལ་སྤེལ་མཁན་བོལ་ཤེ་བིག་ ཞུ་ཡས་ཀྱི་ལས་འགུལ་དེའི་གི་ཨ་ནི་ར་ཤི་ཡའི་རྒྱལ་གཅེས་ཀྱི་ཤུལ་ལྷག་དེའི་འོག་ལ་Union of Soviet Socialist Republics ཞུ་ཡས་ཀྱི་ད་སོ་ཝེད་ཀྱི་ཨ་ནི་སྤྱི་དམངས་རྒྱལ་ཁབ་ཁག་གཅིག་སྡུད་ཀྱི་རྒྱལ་ཁབ་དེ་གསར་འཛུགས་བྱས་ཡོད་འདུག་དེ་ནས་ཨ་ནི་1991ལོ་ལ་ཨ་ནི་གོང་དུ་ཞུས་པའི་ད་སོ་ཝེད་ཡུ་ནི་ཡན་ཞུ་ཡས་ཀྱི་ར་ཤི་ཡའི་མངའ་ཁོངས་ཀྱི་རྒྱལ་ཁབ་ཁག་ཅིག་ལ་ཨ་ནི་རང་དབང་རང་བཙན་ཐོབ་པ་དང་ཨ་ནི་ར་ཤི་ཡ་གི་ཤར་ཡུ་རོབ་ཁུལ་ལ་དབང་ཤུགས་དེ་མེད་པ་ཆགས་ཡོད་པ་རེད། ད་ལྟ་ར་ཤི་ཡའི་ཡུལ་གྱི་གནས་ལུགས་དང་ཉེ་ཆར་གྱི་བྱུང་བའི་གནས་ཚུལ་ཁག་ཅིག་ཕྱོགས་སྒྲིག་ཞུས་པ་དེ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་རྒྱུར་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། ལེ་ཚན་འདི་སྙན་སྒྲོན་ཞུ་མཁན་ལྷུན་གྲུབ་ཚེ་རིང་ཡིན། དེ་ནས་ང་ཚོའི་ལེ་ཚན་མཐའ་མ་དེ་སྙན་སྒྲོན་ཞུ་རྒྱུར་རྒྱ་ནག་དང་ཧོང་ཀོང་ཐེ་ཝན་གྱི་ལེ་ཚན་ནང་Safeguard Defenders ཟེར་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པས་རྒྱ་ནག་གཞུང་གིས་འཇིགས་སྐུལ་དང་མགོ་སྐོར་སོགས་བཙན་དབང་གི་ཐབས་ལམ་འདྲ་མིན་བེད་སྤྱད་ནས་དོགས་གཞི་ཡོད་ཟེར་བའི་མི་སྣ་འཇུ་བཟུང་བྱས་པ་ཚོར་ནག་ཉེས་ངོས་འཛིན་བྱ་བཅུག་ནས་བརྙན་འཕྲིན་བརྒྱུད་ཕྱིར་བསྒྲགས་བྱེད་ཀྱི་ཡོད་པའི་བརྟག་དཔྱད་སྙན་ཐོ་འདོན་སྤེལ་བྱས་ཡོད་པ་འབྲེལ་བའི་སྐོར་འཆི་མེད་ལགས་ནས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་Safeguard Defenders ཞེས་པས་སྤྱི་ཟླ་4པའི་ཚེས་10ཉིན་རྒྱ་ནག་གཞུང་གི་མགོ་སྐོར་དང་འཇིགས་སྐུལ་སོགས་རྣམ་པ་འདྲ་མིན་གྱི་ཐོག་ནས་དོགས་གཞི་ཡོད་ལུགས་ཀྱིས་འཇུ་བཟུང་བྱས་པའི་ཆབ་སྲིད་བཙོན་པ་གཙོ་བོར་བྱས་པའི་མི་སྣ་ཚོར་བརྙན་འཕྲིན་ཐོག་ནས་རང་ཉིད་ཀྱི་ནག་ཉེས་ངོས་ལེན་བྱ་བཅུག་གི་ཡོད་པའི་སྐོར་གྱི་བརྟག་དཔྱད་སྙན་ཐོ་ཞིག་འདོན་སྤེལ་བྱས་ཡོད་ཅིང་། བརྟག་དཔྱད་སྙན་ཐོ་དེའི་འགོ་བརྗོད་དུ་འཁྲབ་གཞུང་དང་འཆར་འགོད། རྒྱ་ནག་གིས་བརྙན་འཕྲིན་ཐོག་བཙན་དབང་གིས་ནག་ཉེས་ངོས་ལེན་བྱ་བཅུག་གི་ཡོད་པའི་རྒྱབ་ལྗོངས་ཀྱི་འཁྲབ་སྟོན་ཞེས་བཀོད་ཡོད་པ་དང་། སྙན་ཐོ་དེའི་ནང་ཕྱི་ལོ་2013ལོ་ནས་ཕྱི་ལོ་2018ལོ་བར་རྒྱ་ནག་གཞུང་གིས་བརྙན་འཕྲིན་བརྒྱུད་ནས་ནག་ཉེས་ངོས་ལེན་ཞུས་པའི་མི་སྣ་45ཙམ་གྱི་གནད་དོན་ཐོག་ཞིབ་འཇུག་བརྟག་དཔྱད་བྱས་ཡོད་པ་དང་། བརྟག་དཔྱད་བྱས་པའི་ཁོངས་སུ་ད་དུང་ཁོ་ཚོའི་ནང་མི་དང་ཁྲིམས་རྩོད་པ་སོགས་འབྲེལ་ཡོད་མི་སྣ་བཅུ་གྲངས་ཤིག་ཀྱང་ཡོད་ཅིང་། མི་སྣ་དེ་དག་བརྒྱུད་ནས་རྒྱ་ནག་ཉེན་རྟོག་པས་ཉེས་རྡུང་མནར་གཅོད་དང་འཇིགས་སྐུལ། བཙན་དབང་དང་མགོ་སྐོར་བསླུ་བྲིད་སོགས་ཐབས་ལམ་འདྲ་མིན་ཐོག་ནས་བརྙན་འཕྲིན་པར་ལེན་གྱིས་ཁོ་ཚོར་ནག་ཉེས་ངོས་ལེན་བྱ་བཅུག་གི་ཡོད་པའི་གནས་ཚུལ་གསལ་སྟོན་བྱས་ཡོད་པ་རེད། བརྟག་དཔྱད་སྙན་ཐོ་དེའི་ནང་709ཞེས་པའི་2015ལོའི་སྤྱི་ཟླ་7པའི་ཚེས་9ཉིན་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ཁོང་ཚོའི་ཁྲིམས་རྩོད་པ་སོགས་མི་གྲངས་བརྒྱ་གྲངས་དུས་གཅིག་ཏུ་རྒྱ་ནག་གི་ས་གནས་གང་ས་ནས་འཇུ་བཟུང་བྱས་པའི་དོན་རྐྱེན་དེ་བྱུང་བའི་སྐབས། འཛིན་བཟུང་བྱས་ནས་རྗེས་སུ་གློད་གྲོལ་བྱུང་བའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཝང་ཡུའུ་ཡིས་བརྗོད་པ་ལུང་འདྲེན་བྱས་ཡོད་པའི་ནང་། ཝང་ཡུའུ་ཡིས་ཁོ་མོས་བརྙན་འཕྲིན་པར་ལེན་བྱས་ནས་ནག་ཉེས་ངོས་ལེན་བྱ་རྒྱུར་ཁས་ལེན་ཐེངས་མང་མ་བྱས་ཀྱང་། 2015ལོའི་སྤྱི་ཟླ་10པའི་ནང་ཁྲིམས་ཞིབ་བྱེད་མཁན་གྱིས་ཁོ་མོའི་ཕྲུ་གུ་བུ་ཞིག་ཡོད་པ་དེའི་བདེ་འཇགས་ལ་འཇིགས་སྐུལ་བྱས་པའི་འོག་ཁོ་མོས་ནག་ཉེས་ངོས་ལེན་བྱས་པའི་གནས་ཚུལ་བརྙན་འཕྲིན་པར་ལེན་བྱ་རྒྱུར་མོས་མཐུན་བྱ་དགོས་བྱུང་ཡོད་པ་དང་། འདི་ནི་བརྙན་འཕྲིན་པར་ལེན་བྱས་ནས་སྤྱི་བདེ་ལས་ཁང་གི་དཔོན་རིགས་ཚོར་སྟོན་པ་ལས་ཕྱིར་སྟོན་རྒྱུ་མེད་ལུགས་ཁྲིམས་ཞིབ་པས་ཁས་ལེན་བྱས་པའི་འོག་པར་ལེན་བྱེད་རྒྱུར་མོས་མཐུན་བྱས་པ་ཞིག་ཡིན་ཞིང་། ཡིན་ནའང་རྗེས་སུ་ཁོ་མོས་ནག་ཉེས་ངོས་ལེན་བྱས་པའི་པར་ལེན་དེ་རྒྱལ་ཡོངས་བརྙན་འཕྲིན་ཐོག་ལ་བཏོན་ཡོད་པའི་སྐོར་བརྗོད་ཡོད་འདུག་དེ་དང་འབྲེལ་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེས་འདོན་སྤེལ་བྱས་པའི་སྙན་ཐོ་དེའི་ནང་དཔེ་མཚོན་གཞན་ཞིག་ཏུ། སྤྱི་ལོ་2013ལོར་རྒྱ་ནག་ཉེན་རྟོག་པས་འཛིན་བཟུང་བྱས་པའི་དབྱིན་ཇིའི་སྒེར་གྱི་གནས་ཚུལ་རྩད་ཞིབ་བྱེད་མཁན་ཕི་ཊར་ཧམ་ཧྥི་རི་རྒྱ་ནག་ཉེན་རྟོག་པས་བཙན་དབང་ཐོག་ནས་རྒྱ་ནག་མི་སེར་གྱི་སྒེར་གྱི་གནས་ཚུལ་བསྡུ་རུབ་བྱས་པའི་ནག་ཉེས་ཁས་ལེན་བྱ་བཅུག་ཡོད་པ་དང་། གལ་སྲིད་ཁོ་པས་ནག་ཉེས་ངོས་ལེན་བྱས་ཚེ་བརྙན་འཕྲིན་པར་ལེན་བྱས་པ་ཕྱིར་བསྒྲགས་བྱ་རྒྱུ་མེད་ལུགས་བཤད་ཡོད་པར་བརྟེན། ཁོ་པས་བརྙན་འཕྲིན་པར་ལེན་བྱས་ནས་ནག་ཉེས་ངོས་ལེན་བྱ་རྒྱུར་ཁས་ལེན་བྱས་ཡོད་པ་དང་། པར་ལེན་བྱེད་པའི་སྐབས་ཉེན་རྟོག་པས་ཕི་ཊར་ཧམ་ཧྥི་རི་ལ་བློ་རྩ་བརྟན་པོ་ཡོང་ཆེད་ཀྱི་སྨན་ཁབ་བརྒྱབ་པ་དང་། ཁོ་པར་ཉེས་ཅན་པའི་གྱོན་གོས་གཡོགས་ནས་གསར་འགོད་པ་ཡིན་ཟེར་མཁན་གྱི་བརྙན་འཕྲིན་པར་ལེན་བྱས་ཡོད་ཅིང་། རྗེས་སུ་ཁོ་པས་ནག་ཉེས་ངོས་ལེན་བྱས་པའི་བརྙན་འཕྲིན་དེ་རྒྱ་ནག་དབུས་བརྙན་འཕྲིན་བརྒྱུད་ལམ་ཐོག་ནས་ཕྱིར་བཏོན་ཡོད་པ་མ་ཟད། ཕི་ཊར་ཧམ་ཧྥི་རི་ཧྲང་ཧའེ་གི་བཙོན་ཁང་ཞིག་ཏུ་ལོ་2བཙོན་འཇུག་བྱས་ཡོད་པ་བཀོད་འདུག་ཨ་རི་ནང་ལ་ཡོད་པའི་ཁྲིམས་ལུགས་ཞིབ་འཇུག་གནང་མཁན་ཐང་པའོ་ཡིས། རྒྱ་ནག་གཞུང་གིས་བཀག་ཉར་བྱེད་བཞིན་པའི་མི་སྣ་ཚོར་བཙན་དབང་ཐོག་ནས་བརྙན་འཕྲིན་པར་ལེན་གྱིས་ནག་ཉེས་ངོས་ལེན་བྱ་བཅུག་ཡོད་པའི་བྱ་སྤྱོད་དེ་རིགས་ནི་ཁྲིམས་ལུགས་དང་འགྲོ་བ་མིའི་ཐོབ་ཐང་དང་ཡོངས་སུ་རྒྱབ་འགལ་ཡིན་པའི་སྐོར་གསུངས་གནང་། 首先，他这种做法是跟中国的宪法、刑法、刑事诉讼法都相违背的。相关的 བྱ་སྤྱོད་དེ་རིགས་ནི་རྒྱ་ནག་གི་རྩ་ཁྲིམས་ནང་དོན་དང་། ཉེས་ཁྲིམས་ནང་དོན། དེ་བཞིན་ཉེས་དོན་གཏུག་བཤེར་བཅའ་ཁྲིམས་དང་ཡོངས་སུ་རྒྱབ་འགལ་ཡིན་པ་མ་ཟད། ནང་མིས་ཚོད་དཔག་དང་ཁྲིམས་འགལ་ནག་འཛུགས་བྱེད་སའི་ནག་ཉེས་ཡོད་མེད་ཁུངས་སྐྱེལ་ར་སྤྲོད་བྱ་མི་ཆོག་པའི་རྒྱལ་སྤྱིའི་ཐོག་ཡོངས་གྲགས་ཀྱི་འབྲེལ་ཡོད་ཁྲིམས་ལུགས་དོན་ཚན་ཁག་དང་ཡང་རྒྱབ་འགལ་ཡིན་པ་རེད་ཅེས་གསུངས་ཀྱིས། Safeguard Defenders ཞེས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པས་བཏོན་པའི་བརྟག་དཔྱད་སྙན་ཐོ་དེའི་ནང་། རྒྱ་ནག་ཉེན་རྟོག་པས་འཇུ་བཟུང་བཀག་ཉར་བྱས་པའི་ཉེས་ཅན་པ་ཡིན་ཟེར་བར་གྱོན་ཆས་གཅིག་གྱུར་གཡོགས་པ་དང་། བཙན་དབང་ཐོག་ནས་གཞུང་ཕྱོགས་ནས་བྲིས་པའི་ནག་ཉེས་ངོས་ལེན་གྱི་ཡིག་འབྲུ་ངག་ཐོག་བློ་ལ་འཛིན་བཅུག་ནས། དེ་ལྟར་ཀློག་བཅུག་སྟེ་བརྙན་འཕྲིན་པར་ལེན་བྱས་ཡོད་པའི་ཁར། ནག་ཉེས་ངོས་ལེན་བྱེད་པའི་སྐབས་མིག་ཆུ་གཏོང་དགོས་པ་སོགས་ཧ་ཅང་བློ་འགྱོད་ཡོད་པའི་རྣམ་འགྱུར་བཙན་དབང་གིས་སྟོན་བཅུག་གི་ཡོད་ཅིང་། པར་ལེན་བྱེད་སྐབས་གཞུང་ཕྱོགས་ཀྱི་འདོད་བློ་བཞིན་མ་བྱུང་ཚེ། འདོད་བློ་མ་ཁེངས་བར་པར་ལེན་ཐེངས་མང་བྱ་བཅུག་གི་ཡོད་པ་རེད། བྱ་སྤྱོད་དེ་རིགས་ནི་ཉེས་ཅན་པར་དོགས་གཞི་ཡོད་པའི་དམ་དྲག་བཀག་ཉར་བྱེད་བཞིན་པའི་མི་སྣ་ཚོ་དང་། དམིགས་བསལ་ཆབ་སྲིད་གནས་ཚུལ་དང་འབྲེལ་བ་ཡོད་ལུགས་དོགས་གཞི་ཡོད་པའི་མི་སྣ་ཚོའི་ཐོག་བེད་སྤྱོད་བྱེད་ཀྱི་ཡོད་པ་དང་། བརྙན་འཕྲིན་པར་ལེན་བྱས་པ་རྣམས་ཡོངས་བསྒྲགས་བྱ་རྒྱུར་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་གྱིས་གཞུང་ཕྱོགས་ཀྱི་བྱ་སྤྱོད་དེ་རིགས་ལ་རོགས་འདེགས་བྱས་ནས། གཞུང་ཕྱོགས་ཀྱིས་བཟོས་པའི་འཁྲབ་གཞུང་བཞིན་ནག་ཉེས་ངོས་ལེན་བྱས་པའི་གནས་ཚུལ་དེ་རིགས་གཞུང་གི་འཆར་གཞི་གོ་རིམ་ལྡན་པའི་སྒོ་ནས་བསྒྲུབས་པའི་གནས་སྟངས་སྦས་གསང་བྱས་ཏེ། ཉེན་རྟོག་པ་དང་གནད་དོན་དབྱེ་ཞིབ་པ་སོགས་ལ་བཅར་འདྲི་བྱས་ནས། ཉེས་ཅན་ཡིན་པར་དོགས་གཞི་ཡོད་པ་བཟོ་བའི་མི་སྣ་དེ་ཚོར་ཕྱི་ཚུལ་ནས་བལྟས་ན་ནག་ཉེས་ཡོད་པ་ལྟ་བུ་ཞིག་ལེ་ཚན་བཟོས་ནས་བརྙན་འཕྲིན་ཐོག་སྟོན་གྱི་ཡོད་པ་བཀོད་འདུག་ཅིང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་དེས་བཏོན་པའི་སྙན་ཐོ་དེའི་ནང་ད་དུང་། རྒྱ་ནག་དབུས་བརྙན་འཕྲིན་ལས་ཁང་དང་། ཧྥེང་ཧུའང་ངམ་ཧྥེ་ནིག་སི་བརྙན་འཕྲིན། ཏུང་ཧྥང་ཉིན་རེའི་ཚགས་ཤོག་དང་ནན་ཧྭ་སྔ་དྲོའི་ཚགས་ཤོག་ཚུད་པའི་རྒྱ་ནག་དང་ཧོང་ཀོང་གི་གསར་འགྱུར་བརྒྱུད་ལམ་ཁག་གིས་རྒྱ་ནག་གཞུང་ཕྱོགས་ཀྱི་ཁྲིམས་འགལ་གྱི་བྱ་སྤྱོད་དེ་རིགས་ནང་མཉམ་ཞུགས་བྱས་ཡོད་པའི་སྐོར་བཀོད་འདུག་སྤྱི་ལོ་2015་ལོའི་སྤྱི་ཟླ་7་པའི་ཚེས་9་ཉིན་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ཁྲིམས་རྩོད་པ་སོགས་མི་གྲངས་བརྒྱ་གྲངས་དུས་གཅིག་ཏུ་རྒྱ་ནག་གི་ས་གནས་གང་ས་ནས་འཇུ་བཟུང་བྱེད་པའི་སྐབས། འཛིན་བཟུང་བྱས་པའི་གྲས་རྒྱ་ནག་ཧེ་པེ་ཞིང་ཆེན་གྱི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ལིའུ་ཤིང་གིས། སྤྱི་ཚེས་11་ཉིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ་ཁོང་ལ་འཕྲད་པའི་གནས་ཚུལ་སྐོར་ངོ་སྤྲོད་བྱས་ཡོད་པའི་ནང་། སྤྱི་ལོ་2015་ལོར་རྒྱ་ནག་ཉེན་རྟོག་པས་འཇུ་བཟུང་བྱས་པའི་རྗེས། འཇིགས་སྐུལ་སྣ་ཚོགས་བྱས་ནས་ནག་ཉེས་ངོས་ལེན་བྱ་བཅུག་སྟེ། ཁོང་ཐབས་ཤེས་མེད་པར་ནག་ཉེས་ངོས་ལེན་བྱ་དགོས་བྱུང་བ་དང་། ཡིན་ནའི་སྲིད་གཞུང་གིས་ཁོང་གིས་ནག་ཉེས་ངོས་ལེན་བྱས་པའི་བརྙན་འཕྲིན་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཐོག་ནས་ཕྱིར་བསྒྲགས་བྱས་པའི་གནས་ཚུལ་ཤེས་རྟོགས་མེད་པའི་སྐོར་གསུངས་པར། 我自己当时之所以就是说给他表示认罪，他们就直接说了，你要是继续这样不开口，其他人都放不了。 དེའི་སྐབས་ང་རང་གིས་རང་ཉིད་ལ་ནག་ཉེས་ཡོད་ལུགས་ངོས་ལེན་བྱེད་དགོས་ཡས་ནི། གཞུང་ཕྱོགས་ནས་གལ་སྲིད་ད་དུང་ནག་ཉེས་ངོས་ལེན་མ་བྱས་ཚེ། དེའི་སྐབས་འཇུ་བཟུང་བྱས་པའི་མི་གཞན་ཚོ་གློད་གྲོལ་གཏོང་རྒྱུ་མིན་ལུགས་དང་། གལ་སྲིད་ཁོང་གིས་ནག་ཉེས་ངོས་ལེན་བྱས་ཚེ། འཇུ་བཟུང་བྱས་པའི་ནང་ནས་གློད་གྲོལ་གཏོང་དགོས་པ་རྣམས་གློད་གྲོལ་གཏོང་རྒྱུ་ཡིན་ལུགས་བཤད་ཡོད་པ་མ་ཟད། ཁོང་ཉིན་གྲངས་15་ཙམ་གཉིད་ཁུག་མ་བཅུག་པར། དྲི་བ་སྣ་ཚོགས་དྲིས་ནས་སྡུག་པོ་གཏོང་གི་ཡོད་པར་བརྟེན། ཁོང་གིས་བསམ་བློ་མང་པོ་ཞིག་བཏང་པའི་རྗེས་ནག་ཉེས་ཟེར་བ་ངོས་ལེན་བྱས་པ་ཡིན་ཅེས་བརྗོད་འདུག་ད་དུང་ཁོང་གིས་ནག་ཉེས་ངོས་ལེན་བྱེད་ཡས་ཀྱི་ཡིག་འབྲུ་རྣམས་གཞུང་ཕྱོགས་ཀྱི་སྔོན་ཚུད་ནས་གཏན་འཁེལ་བཟོས་ཟིན་པས། ཁོང་རང་ཉིད་ཀྱི་བསམ་བློ་ཞིག་མིན་པའི་སྐོར་ནན་བརྗོད་བྱས་ཡོད་པ་རེད། དེ་མིན་སྐབས་དེ་དུས་འཇུ་བཟུང་བྱས་ནས་རྗེས་སུ་བརྙན་འཕྲིན་ཐོག་ནག་ཉེས་ངོས་ལེན་བྱས་པ་ཟེར་བའི་མི་སྣ་གློད་གྲོལ་བྱས་པ་ཁག་ཅིག་གིས། ཁོང་ཚོར་གཞུང་ཕྱོགས་ནས་ད་དུང་ཡང་ལྟ་རྟོག་ནན་པོ་བྱེད་བཞིན་ཡོད་པར་བརྟེན། དེའི་སྐོར་གསར་འགོད་པར་ལན་འདེབས་བྱ་རྒྱུར་སྟབས་བདེ་པོ་མེད་པ་བརྗོད་ནས་སྐད་ཆ་ཤོད་ནུས་པ་མེད་པའི་སྐོར་སྙན་ཐོ་དེའི་ནང་བཀོད་འདུག་ད་ལོ་སྤྱི་ཟླ་2་པའི་ནང་རྒྱ་ནག་ཉེན་རྟོག་པས་འཇུ་བཟུང་བྱས་པའི་སུའེ་ཏེན་གྱི་མི་སེར་ཡིན་པ་ཧོང་ཀོང་ཐུང་ལོ་ཝན་ཟེར་བའི་དེབ་ཚོང་ཁང་གི་བདག་པོའི་གྲས་ཀུའེ་མིང་ཧའེ་གིས་ཉིང་ཕོ་ས་གནས་ཀྱི་བཀག་ཉར་ཁང་ཞིག་ནང་ནས་ཧོང་ཀོང་གི་ཏུང་ཧྥང་ཉིན་རེའི་ཚགས་ཤོག་གི་བཅར་འདྲི་དང་ལེན་བྱས་པ་ཞིག་དྲ་རྒྱའི་ཐོག་གནས་ཚུལ་བཀོད་ཡོད་ཅིང་། སུའེ་ཏེན་གྱི་ཕྱི་འབྲེལ་མི་སྣས་ཀུའེ་མིང་ཧའེ་ཧྲང་ཧའེ་ནས་པེ་ཅིན་དུ་བསྐྱོད་པའི་མེ་འཁོར་ནང་མགོ་སྐོར་བསླུ་བྲིད་བཏང་ནས་ཁྲིད་པའི་སྐོར་གནས་ཚུལ་དེའི་ནང་བཀོད་ཡོད་པ་དང་། དེ་བཞིན་ཀུའེ་མིང་ཧའེ་ལ་གནོང་འགྱོད་ཆེན་པོ་ཡོད་པའི་རྣམ་འགྱུར་བཏོན་ཡོད་པའི་སྐོར་གནས་ཚུལ་སྤེལ་ཡོད་པ་མ་ཟད། ད་དུང་ཀུའེ་མིང་ཧའེ་གིས་རྒྱ་ནག་ནང་ལ་ཡོད་པའི་སུའེ་ཏེན་གཞུང་ཚབ་ཁང་ལ་ཡི་གེ་བཏང་ནས། སུའེ་ཏེན་གཞུང་གིས་ཁོ་པའི་གནས་ཚུལ་གང་སར་འགྲེམས་མི་དགོས་པའི་སྐོར་བཤད་ཡོད་པའི་སྐོར་དྲ་རྒྱའི་གནས་ཚུལ་དེའི་ནང་འཁོད་ཡོད་པའི་ཁར། རྒྱ་ནག་དབུས་བརྙན་འཕྲིན་ལས་ཁང་གིས་ཀུའེ་མིང་ཧའེ་གིས་རང་འགུལ་གྱིས་སུའེ་ཏེན་ནས་རྒྱ་ནག་ནང་རང་ནོར་ངོས་ལེན་བྱེད་པར་ཡོང་བ་ཡིན་ལུགས་གནས་ཚུལ་སྤེལ་ཡོད་པའི་སྐོར་སྙན་ཐོ་དེའི་ནང་བཀོད་འདུག་སུའེ་ཏེན་ནང་ལ་ཡོད་པའི་རང་དབང་ཅན་གྱི་རྩོམ་སྒྲིག་པའི་མཐུན་ཚོགས་ཀྱི་འགྲེམས་སྤེལ་བ་ཀྲང་ཡུས་ཀྱིས་དེའི་ཐོག་གསུངས་ན། 一般都是啊，软硬兼施。一方面说好的，如果你要怎么样，就给你那个轻判。你要是 རྒྱ་ནག་གཞུང་གིས་རྩ་བའི་ཆ་ནས་ཞི་དྲག་གཉིས་ཀྱི་ཐབས་ལམ་བརྒྱུད་ནས་དོགས་གཞི་ཡོད་པ་བརྗོད་ནས་འཇུ་བཟུང་བཀག་ཉར་བྱས་པའི་མི་སྣ་ཚོར། གལ་སྲིད་གཞུང་ལ་མཐུན་འགྱུར་བྱས་ཚེ་ཉེས་ཆད་ཆུང་དུ་གཏོང་རྒྱུ་དང་། གལ་སྲིད་མཐུན་འགྱུར་མ་བྱས་ཚེ་ཉེས་ཆད་ལྗིད་པོ་གཏོང་རྒྱུ་སོགས་ཀྱི་འཇིགས་སྐུལ་བྱེད་ཀྱི་ཡོད་པ་སོགས་ཀྱིས། མི་དེ་ཚོས་རྒྱ་ནག་གཞུང་གིས་བརྗོད་པ་བཞིན་མཉམ་ལས་བྱེད་ཀྱི་ཡོད་པ་རེད་ཅེས་བརྗོད་འདུག Safeguard Defenders ཞེས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེས་བཏོན་པའི་བརྟག་དཔྱད་སྙན་ཐོ་དེའི་ནང་། འཛམ་གླིང་ཡུལ་གྲུ་ཁག་གི་སྲིད་གཞུང་གིས་རྒྱ་ནག་གཞུང་གིས་དོགས་གཞི་ཡོད་པའི་ཉེས་ཅན་པ་ཟེར་བར་འཇིགས་སྐུལ་དང་མགོ་སྐོར་བསླུ་བྲིད་སོགས་བཙན་དབང་གིས་ཐབས་ལམ་འདྲ་མིན་བེད་སྤྱད་ནས་ནག་ཉེས་ངོས་ལེན་གྱིས་བརྙན་འཕྲིན་པར་ལེན་བྱས་ནས་ཕྱིར་བཏོན་གྱི་ཡོད་པའི་བྱ་སྤྱོད་དེ་རིགས་མཚམས་འཇོག་དགོས་པར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་ཛ་དྲག་གི་འབོད་སྐུལ་ཞུས་ཡོད་འདུག་གསན་མཁན་རྣམ་པ་ཚོ། དེ་རིང་གི་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་གོང་གོང་དུ་ཞུས་པའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། བོད་མདོ་སྨད་འབོར་ནས་ཡིན་པའི་བུད་མེད་ལྷ་མོ་སྒྲོལ་མ་ལགས་ལྷ་སར་གནས་མཇལ་དུ་ཕེབས་པའི་བར་ལམ་དུ། རྒྱ་ནག་གསང་བའི་ལས་ཁུངས་ཀྱི་མི་སྣས་འཇུ་བཟུང་བྱས་འདུག་ཀན་སུའུ་ཞིང་ཆེན་བོད་རིགས་རང་སྐྱོང་ཁུལ་ཟངས་ཆུ་རྫོང་གི་འབོ་ར་ས་གནས་ནས་ཡིན་པའི་ད་ལོ་ལོ་ན་60་ལྷག་ཙམ་ཟིན་པའི་ལྷ་མོ་སྒྲོལ་མ་ལགས་སྤྱི་ཟླ་3་པའི་ཚེས་28་ཉིན་ཁོང་གི་སྤུན་མཆེད་ཁ་ཤས་མཉམ་དུ་ལྷ་སར་གནས་སྐོར་ལ་བསྐྱོད་ཆེད་ཕ་ཡུལ་ནས་ཐོན་ཏེ་གཟའ་འཁོར་གཅིག་ཙམ་གྱི་རྗེས་སུ་མཚོ་སྔོན་མགོ་ལོག་དར་ལག་རྫོང་དུ་འབྱོར་མཚམས་དམག་ཆས་མ་གྱོན་པའི་རྒྱ་ནག་གཞུང་གི་བདེ་སྲུང་མི་སྣས་ལྷ་མོ་སྒྲོལ་མ་ལགས་སུ་སྐད་ཆ་བཤད་དགོས་ཡོད་ཟེར་ཟུར་དུ་བཙན་ཁྲིད་བྱས་འདུག་ལ། དེ་ནས་བཟུང་ད་བར་ལྷ་མོ་སྒྲོལ་མ་ལགས་གར་སོང་ཆ་མེད་དུ་གྱུར་ཡོད་པའི་སྐོར། བོད་མི་མང་སྤྱི་འཐུས་ངག་དབང་ཐར་པ་ལགས་སུ་བོད་ནས་གནས་ཚུལ་འབྱོར་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་པའི་གནས་ཚུལ་འདུག། རྒྱ་ནག་གིས་རེས་གཟའ་ཕུར་བུ་ཉིན་ཡུལ་དེ་དང་ཐེ་ཝན་མཚོ་ཁར་མེ་འཕེན་དངོས་སུ་བྱས་པའི་དྲག་པོའི་སྦྱོང་བརྡར་ཞིག་བྱས་ཡོད་སྐོར་བརྗོད་ཡོད་འདུག། གོང་ཞུས་རྒྱ་ནག་གི་དམག་སྦྱོང་དེའི་གསལ་བསྒྲགས་དེ་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་རྒྱ་མཚོའི་ཉེ་འགྲམ་ཧའེ་ནན་ཞིང་ཆེན་གྱི་མཚོ་ཁར་དྲག་པོའི་དཔུང་དམག་རྟོག་ཞིབ་ཀྱི་ལས་དོན་སྤེལ་བའི་དུས་སྐབས་འཁེལ་ཡོད་པའི་གནས་ཚུལ་ཐོན་བཞག། ཡང་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་རྒྱ་ནག་ནི་འཛམ་གླིང་ཐོག་སྲོག་ཁྲིམས་མང་ཤོས་གཅོད་མཁན་རྒྱལ་ཁབ་དེ་ཡིན་པའི་སྙན་ཐོ་འདོན་སྤེལ་བྱས་འདུག། རྒྱ་ནག་གི་ཚོང་དོན་ལྷན་ཁང་གིས་རེས་གཟའ་ཕུར་བུ་ཉིན་ཨ་མི་རི་ཀ་དང་ཚོང་དོན་གྲོས་མོལ་གནང་རྒྱུར་ལྷག་བསམ་རྣམ་དག་གི་རྣམ་འགྱུར་ཞིག་སྟོན་གྱི་མེད་ལུགས་དང་། གལ་སྲིད་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཕྱོགས་ཕན་ཚུན་བར་གྱི་ད་ལྟའི་ཚོང་འབྲེལ་གྱི་དཀའ་རྙོག་དེ་ཛ་དྲག་ཏུ་བཏང་བ་ཡིན་ན། ཕར་ལན་སློག་རྒྱུའི་ཁས་ལེན་བྱས་ཡོད་པའི་གནས་ཚུལ་ཐོན་བཞག། རྒྱ་ནག་གི་ཆེས་མཐོའི་དཔོན་རིགས་སུན་ཀྲེང་ཚའེ་ཟེར་བ་དེས་མི་དམངས་ཤོག་སྒོར་ས་ཡ་170་ཐམ་པ་བརྒལ་བ་ལྐོག་རྔན་ལེན་པ་གཟའ་ཕུར་བུའི་ཉིན་ངོས་ལེན་བྱས་པ་དེ་ནི་ཞི་ཅིན་ཕིང་གིས་མུ་མཐུད་དེ་ལྐོག་ཟར་རྡུང་རྡེག་གཏོང་བའི་འཐབ་རྩོད་ལས་འགུལ་སྤེལ་བཞིན་ཡོད་པའི་སྐོར་གྱི་གནས་ཚུལ་འདུག། ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་སྐུ་ཞབས་ཨན་ཊོ་ནི་ཡོ་གུ་ཏེ་རེས་མཆོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་སྐབས། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་མ་གནང་བ་དེར། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་སྐྱོན་བརྗོད་གནང་ཡོད་པའི་གནས་ཚུལ་ཐོན་བཞག། ཡང་རྒྱ་ནག་གི་བྱང་ངོས་ས་ཁུལ་དུ་རྫས་མེ་ཊོན་5་ལྷག་ཙམ་བླུགས་པའི་མོ་ཊ་ཞིག་འབར་གས་ཤོར་ནས་མི་བདུན་རྐྱེན་འདས་བཏང་པ་དང་མི་13་ལ་རྨས་སྐྱོན་བཏང་ཡོད་པའི་གནས་ཚུལ་འདུག། གསན་མཁན་རྣམ་པ་ཚོ། ཐེངས་འདིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཕྲེང་རིང་བསྟན་འཛིན་ནོར་བུ་ལགས་དང་འཕྲིན་གཏོང་ལག་རྩལ་བ་ཌེ་ཝིད་ཌབ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ལྷུན་གྲུབ་ཚེ་རིང་ལགས་དང་ཚེ་བརྟན་རྡོ་རྗེ་ཡིན། ང་ཚོའི་ལེ་ཚན་ཁག་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་།